དེའི་ཟེར་ཚུལ་དེ་ག་འདྲ་ག་རེ་ཟེར་དགོས་རེད་ཟེར་ན་ད་ལྷན་ཅིག་ཏུ་གནས་པ་ཟེར། མཁན་པོ་དང་ནི། འདི་མཁན་པོ་ཚོས་སྐྱིད་པོ་རྒྱག་གི་རེད། ཕར་ཕྱིན་ནི་ཚུར་རྒྱག་གི་རེད། མཁན་པོ་ཟེར་དུས་སློབ་མ་དེ་ལ་མར་གོ་དགོས་རེད་བ། མཁན་པོ་ཟེར་ན་སློབ་དཔོན་ལ་ཡར་གོ་དགོས་རེད་བ། མཁན་པོ་དང་། དེ་ལས་གཞན་པའི་སློབ་མ་ཉེ་གནས་དང་། ཨ་རེ། སོ་སོ་གི་གང་ལྟར་མཁན་པོ་བྱས་ནས་རབ་བྱུང་དུ་ས་འདྲ་བ་མ་ཡིན་ན་ཡང་གཞན་དག་སོ་སོའི་སློབ་མ་དེ་འདྲ་ཡོད་རེད། སློབ་མ་མཁན་ཚུལ་དང་སློབ་མ་དང་། སློབ་མ་ཉེ་གནས་དང་། ནི་ཡང་མཁན་པོ་དང་སོ། ཡང་གནས་ཀྱི་སློབ་མ། སློབ་མ་དེ་གའི་ཡང་མཁན་པོ་གི་ནད་གཡོག་བྱེད་པ། ཡང་སློབ་དཔོན་དང་སློབ་དཔོན་གྱི་ནད་གཡོག་བྱེད་པ། ནི་དེས་མ་ཚད་མཁན་པོ་གཅིག་པ་དང་། སོ་སོའི་མཁན་པོ་གཅིག་པ། ད་དེ་ལ་ཡོད་རེད་བ། ང་ཚོ་དགེ་སློང་ཆོས་འཕེལ་ཟེར་དེ་ལ་ཡོད་རེད་བ། འོ་དེ་འདྲ་ལ་ཟེར། གཅིག་པ་དང་། སློབ་དཔོན་གཅིག་པ་དང་ཡང་མཁན་པོ་གཅིག་པ་མེད་ན་ལ་གསང་སྟོན་སློབ་དཔོན་འདྲ་པོ་དང་ཀློག་པའི་སློབ་དཔོན་འདྲ་པོ་དང་དེ་འདྲ་གཅིག་པ་ཡོང་གི་རེད་བ། ད་འོ་དེ་ཚོ་དང་། ནི། དེ་ནི་གཏམ་འདྲི་བ་ཟེར་གྱི་འདུག་འོ་གཏམ་འདྲི་བ་ཟེར་གྱི་དེ་རེད་འདུག་གཅུགས་པའི་གཏམ་བརྗོད་པ་ཡིད་གཅུགས་པའི་ཡིད་གཅུགས། དཔེར་ན་ང་ཚོ་བློ་མཐུན་པ་དེ་ལ་ཡོད་ར་མེད་ག་ཅེ། འོ་མི་ཕར་ཚུར་བློ་མཐུན་པ་དེ་ཚོ་ལ་ཡིད་གཅུགས་ཟེར་གྱི། འོ་བློ་མཐུན་པ་དེ་ལ་ཡིད་གཅུགས། འོ་དེ་ལ་འདི་གཏམ་འདྲི་བ་ཟེར་དེ་ཅེ། འོ་དེ་འདྲ་གི་ནད་གཡོག་བྱ་དགོས་རེད། དེ་ལྷན་ཅིག་ཏུ་བག་ཕེབས་པའི་གཏམ་སྨྲ་བ་བག་ཕེབས་པ་དང་། ཕེབས་པ་ཟེར་གྱི་འདི་ན། འོ་ཕེབས་པ་སྨྲ་བ་ཟེར་གྱི་དེ་ང་ཚོ་ལ་སྐད་ཆ་ཕར་ཚུར་ལྷོད་ལྷོད་བཤད་རེས་བྱེད་ཟེར་གྱི་དེ་ཚོ་ལ་ཡང་བག་ཕེབས་པ་ཟེར་གྱི། འོ་དེ་འདྲའི་རོགས་ཀྱི་ན་ས་ན་ནད་ཟེར་དགོས་རེད་གསུངས། དེ་ནས་གང་དང་ལྷན་ཅིག་གནས་ན་འདུག་པ་དང་ལམ་དུ་འགྲོ་བའི་འདྲིས་པའི་སྨོན་ཚིག་དང་སྨོན་འདྲིས་ཟེར་གྱི་འདུག་སྨོན་འདྲིས་ཟེར་གྱི་འདུག་ད་ང་ཚོ་ཕར་ཚུར་འགྲུལ་པ་འདྲ་པ་དེ་འདྲ་འགྲོ་ན་ལམ་ཁ་ལ་མཉམ་དུ་ངོ་ཤེས་ནས་མཉམ་དུ་འདྲིས་པ་ཡིན་ན་འདྲ། འོ་བསྡད་ས་རབ་ཅིག་བསྡད་ནས་དེ་འདྲས་འདྲིས་པ་ཡིན་ན་འོ་ད་དེ་འདྲས་འདྲིས་ཟེར་གྱི་དེ་ལ་སྨོན་འདྲིས་ཟེར་གྱི་འདུག་ཨ་རེད། འོ་ད་དེ་ལྟ་བུ་ལ་ན་སོང་ན་འོ་དེའི་ནད་ཟེར་དགོས་རེད་གསུངས། ད་གང་གིས་གང་མཐོང་ངམ་ཐོས་པ་དང་རྗེས་སུ་མཐུན་པའི་རྐྱེན་མེད་པ་ཡང་དགའ་བ་ཡོད་པའི་འགྲོགས་བཤེས་ཀྱི་ནད་གཡོག་བྱའོ། འགྲོགས་བཤེས་ཟེར་གྱི་འདུག་འོ་དེ་འགྲོགས་བཤེས་ཟེར་དུས་འོ་ན་ཚེ་འདི་ལ་རོ་ད་དེ་ཚེ་སྐྱེ་བ་སྔ་མའི་བག་ཆགས་ཡིན་གྱི་རེད་བ། ཚེ་འདི་ལ་ཁོ་གཉིས་སྔོན་མ་དེ་སྐད་ཆ་བཤད་རེས་བྱས་ནས་ཚེ་འདྲིས་པ་བྱས་དེ་འགའ་མ་ཡིན་པ། སྔ་མ་ཁོ་གཉིས་གཅིག་གཅིག་མཐོང་བ་ཅན་སྙིང་རྗེ་འདྲིས་པ་བྱས་དེ་འགའ་མ་ཡིན་པ། ཁོ་ཐོབ་དེ་ག་ལ་སུ་གཅིག་གཅིག་པ་མཐོང་བ་དེ་དག་གི་དགའ་པོ་ཡིན་གྱི་འོ་དེ་འདྲ་གི་ག་ད་རོགས་པ་དེ་འདྲ་ཡོང་རེད་བ། འོ་དེ་ལ་འགྲོགས་བཤེས་ཟེར་ཡོད་ཀྱག་འོ་དེ་ལྟ་བུ་དེ་ན་སོང་ན་དེའི་ནད་བྱ་དགོས་རེད་གསུངས་པ། མཐོང་བ་དང་ཐོས་པའི་དབང་གིས་དེ་ཉིད་རྐྱེན་མེད་པ་ཟེར་གྱི་རེད་བ། ད་དེ་འདྲ་སོང་བ་དང་དེ་ཕྱི་མ། སྨོན་འདྲིས་ཀྱི་ནད་གཡོག་བྱའོ་ཟེར། ད་བ་ནད་གཡོག་བྱེད་ས་དེ་ཚོ་བྱས་སོང་ད། ད་བྱེད་པ་པོ་མེད་ན། བྱེད་པ་པོ་མེད་ན་འོ་མས་སོ། ལྷན་ཅིག་གནས་པ་ལ་སོགས་པའི་ནད་གཡོག་བྱེད་པ་པོ་མེད་ན་ཉེ་གནས་ལ་སོགས་པ་འོག་མ་རྣམས་ཀྱིས་བྱའོ། ལྷན་ཅིག་གནས་པ་ལ་སོགས་པའི། ད་ལྟ་ཅི་དེ་མ་ལྷན་ཅིག་གནས་པ་དང་བང་རིམ་གྱིས་བཞག་སོང་བས་ན། ལྷན་ཅིག་གནས་པ་དང་ཉེ་གནས་ཟེར་བྱས་སོང་། ད་ཁོ་ཚོས་དེ་ནག་སོང་སྟེ་ལྷན་ཅིག་གནས་པ་ཟེར་མཁན་དེ་གི་ཉེ་གར་དེའི་ནད་གཡོག་བྱེད་མཁན་མེད་ན་དེའི་འོག་མ་ཉེ་གནས་ཟེར་མཁན་དེ་ཚོ་གི་ནད་གཡོག་བྱེད་དགོས། དེ་མེད་ན་དེའི་འོག་ལ་མཁན་པོ་དང་སློབ་དཔོན་དང་འོ་དེ་མ་རིམ་པ་བཞིན་དུ་ཁོ་ཚོ་གཅིག་གཅིག་ནད་གཡོག་བྱེད་དགོས་རེད་གསུངས་པ། མེད་ན་འོ་མས། ཟེར་བ། གང་རེད་ཟེར་བ། འོ་བྱེད་པ་པོ་བྱེད་པ་པོ་མེད་ན་འོ་མས་སོ། འདིར་ཀློག་པའི་སློབ་དཔོན་ཡང་གཟུང་བ་ཉིད་ཡིན་ནོ། ད་ཀློག་པའི་སློབ་དཔོན་དེ་ང་ཚོ་ག་ཚོད་ད་སློབ་དཔོན་ཐམས་ཅད་ཀྱི་ནང་ལས་ད་ག་ད། ཐ་མ་ཐ་མ་རབ་ཡིན་ཟེར་འདུག་ཨ་ལས། སློབ་དཔོན་ཐམས་ཅད་ནང་ལས་རིང་ཤོས་དེ་ག་ཡིན་ཟེར་ན། སློབ་དཔོན་ཐམས་ཅད་ནང་ལས་རིང་ཤོས་དེ་ཀློག་པའི་སློབ་དཔོན་ཡིན་ཟེར་འདུག་ཀློག་པའི་སློབ་དཔོན་དེ་ཁ་ཤས་ཀྱིས་ཟེར་རིང་ཤོས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་བཀའ་དྲིན་ཆུང་ཤོས་རེད་ཟེར་དེ་འདྲས་ཟེར་གྱི་ཡོད་དེ་དེ་མ་ཡིན། ཀློག་པའི་སློབ་དཔོན་དེ་ང་ཚོ་ཚོ་རིང་ཤོས་བཞག་དགོས་སངས་རྒྱས་ཀྱི་སྐྱེ་བའི་དབང་གིས་ཡིན། ད་གལ་ཆེ་ཤོས་ལབ་དེ་གཙོ་བོ་དེ་མཁན་པོ་དེ་བྱས། དེའི་འོག་ལ་ལས་སློབ་དེ་བྱས། དེའི་འོག་ལ་གསང་སྟོན་སློབ་དཔོན་ཟླ་བ་དང་དེ་འདྲ་མང་མ་ཤེས། སློབ་དཔོན་གང་གི་ནང་ང་ཚོ་མ་ཚོ་གོ་ས་རབ་ཏུ་མ་ཤེས་ད་དེ། ཀློག་པའི་སློབ་དཔོན་དེ་ཡིན་ཟེར་འདུག་ཨ་དེ། འོ་ད། དེ་ཐ་མ་གང་ལྟར་ཀློག་པའི་སློབ་དཔོན་ཡིན་ཅེས་བྱས་ད་སློབ་མ་དེ་ན་སོང་ན་དེའི་ནད་གཡོག་བྱེད་དགོས་རེད་གསུངས་ཡོད། ཅིག་ཅར་མི་ནུས་ན་གནས་པ་གང་དང་གང་དང་བརྒྱུད་པས་བྱའོ། ད་ཐམས་ཅད་ཀྱི་ནད་གཡོག་བྱེད་དགོས་ས་མང་པོ་ཅིག་ཨ་རེད། རེད་བ། ན་སོ་ནད་གཡོག་བྱེད་དགོས་མང་པོ་ཅིག་རེད་བ། ད་དེ་འདྲ་ཅིག་མང་པོ་ཅིག་བསྡད་ཅིག་ན་སོ་ན་གང་གའི་ནད་གཡོག་བྱེད་ཐུབ་ཀྱི་མ་རེད་བ། དེ་མ་ཐུབ་ན་ད་ག་རེ་གི་བྱེད་དགོས་ཟེར་ན་སོ་སོ་གི་ད་གང་གང་ལ་ནུས་པ་ཡོད་པ་འོ་དེ་ལ་ནད་གཡོག་བྱེད་ཤོག་ད་སྡེབ་གཅིག་ལ་དེ་ལ་ནད་གཡོག་བྱེད་མི་ཐུབ་ཀྱི་ཡོང་སྲིད་ཀྱི་རེད་བ། འདི། ཅིག་ཅར་མི་ནུས་ན། ཐམས་ཅད་མཁན་པོ་གཅིག་པ་དང་འོ་ད་སློབ་དཔོན་དང་མང་པོ་ཅིག་ནས་དེ་བྱས་སོང་སྟེ། གང་ལ་གནས་པ་གང་དང་བརྒྱུད་པའི་ས་དེའོ། འདིར་དེ་ཡི་རྟགས་བརྩམས་པ་ཡང་རབ་ཏུ་བྱུང་བ་དང་འདྲའོ། ད་དེ་སྐབས་སུ་ཡང་ནད་གཡོག་བྱས་ཏེ་དཔེར་ན། རབ་ཏུ་བྱུང་མ་ཚང་མཁན་རབ་བྱུང་གི་རྟགས་ཚང་མཁན་དེ་འདྲ་ཡོད་རེད་བ། ང་ཚོ་དཔེར་ན་ད་གྲྭ་པ་དང་པོ་བྱས་ནས་ཁོ་རབ་བྱུང་ཆ་ལུགས་བྱས་ཏེ་དགེ་ཚུལ་དགེ་ཚུལ་སྡོམ་པ་ཁ་སྐད་མ་ལེན་མཁན་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཡང་ན་སོང་ན་དེ་ནི་རབ་ཏུ་བྱུང་བ་ནད་གཡོག་བྱེད་དགོས་པ་དེ་གཅིག་པ། དེ་ལ་ཡང་དེ་ནི་ནད་གཡོག་བྱེད་དགོས། འདིར། འདིར་དེ་ཡི་རྟགས་ཙམ་པ་ཡང་རབ་ཏུ་བྱུང་བ་དང་འདྲའོ། ཨ་རེ་ཁོ་རབ་ཏུ་བྱུང་བ་མ་ཡིན་ན་རབ་ཏུ་བྱུང་བ་ནང་བཞིན་བྱས་ལ་ཁོ་ལ་ནད་གཡོག་དང་དེ་འདྲ་བྱེད་དགོས། དེ་ནི་ཚངས་པ་མཚུངས་པར་སྤྱོད་པ་ན་བ་ཡལ་བར་མི་འདོར་རོ། རེད་བ། ཁོ་ཚངས་པ་མཚུངས་པར་སྤྱོད་པའོ་ཟེར་སོ་སོ་ཞིག་ད་ཚིག་ཚོགས་སོ་སོ་ལ་ན་བ་ལ་སོགས་པ་དེ་འདྲ་བྱས་ན་ད་ཁོ་ལ་ཡལ་བར་འདོར་མི་རུང་ཟེར། དེ་ལ་ནད་གཡོག་མེད་ན་མཐར་ཐུག་པར་མིང་ཅན་ནི་བསྐོ་བར་བྱའོ། ད་ཁོ་ཚངས་པ་མཚུངས་པར་ན་སོང་ན་ཁོ་ལ་དམིགས་བསལ་གྱི་ནད་གཡོག་རྒྱུ་མཁན་མི་འདུག་ན་དགེ་འདུན་གྱི་ནང་ལ་འགྲོ་རེས་བྱེད་པས། ཁོ་མ་ད་གྲྭ་པ་གསར་པོ་དེ་ནས་ཡ་གནས་ཀྱི་བླ་མ་གི་བར་དུ་པས་ཡ་གནས་བརྟན་གྱི་བར་དུ་ཡ་འགྲོ་རེས་བཏང་ཞེས་ཟེར་འདུག་ཨ་འགྲོ་རེས། ཁྱེད་ཚོ་དང་པོ་དེ་འགྲོ་དགོས་ཡོད་དམ་མེད། ད་དེ་ནི་ལས་རྒྱུ་ཐུང་གི་ན་ཅན་ཞིག་དགོས་མེད་འགྲོ། ད་ག་གནས་བརྟན་གྱི་བར་དུ་གནས་བརྟན་སུ་ལྟ་གོ་འགྲེལ་བཤད་དེ་རོ་ད། རེད་བ། ག་ད་གསར་པོ་ནས་རེད་བ་གནས་ད་ཁོ་དེ་ན་ལ་དེ་འདྲའི་དེ་ན་ལས་ཁོ་གསར་པོ་ནས་གསུངས་ཏེ་ནི་གནས་བརྟན་གྱི་བར་དུ་ད་ཁོའི་ནད་གཡོག་ལ་ནི་འགྲོ་རེས་དང་ནད་རེས་ནད་བྱེད་དགོས་རེད་གསུངས། དེ་ལ་ནད་གཡོག་མེད་ན་མཐར་ཐུག་པ་མིང་ཅན་ནི་བསྐོ་བར་བྱའོ་གསུངས་པ་སྟེ། ནི། དགེ་འདུན་ལས་བྱུང་བའི་སྨན་ནི་ནད་པ་འབའ་ཞིག་གིས་སྤྱད་དུ་རུང་ངོ་། བ་ད་དགེ་འདུན་སྤྱི་རྫས་སྨན་སྦྱོར་བ་དེ་ནད་པ་འབའ་ཞིག་སྤྱད་དུ་རུང་ཟེར་ཡང་དེ། ནད་གཡོག་གི་བེད་སྤྱོད་བཏང་བ་ཞིག་ཟེར་བ། འབའ་ཞིག་ནད་པ་འབའ་ཞིག་ཟེར། དགེ་འདུན་གྱི་སྨན་དེ་ཚོ་ད་ནད་པ་དེ་ལ་སྤྱད་ན་མ་གཏོགས་ཅིག་གི། སྤྱིར་བཏང་ནི་ནད་གཡོག་དེ་གི་ད་གང་བྱུང་མི་བྱུང་དེ་འདྲ་ཞིག་བེད་སྤྱོད་བཏང་མ་ཆོག་ཟེར། དགེ་འདུན་སྤྱི་པའི་དེ་ལ་སྨན་ཁང་རུ་དེ་ལ་ཡོང་རོགས་དེ་སྨན་ཡོང་རོགས་དེ། མེད་པ་ཉིད་ཡིན་ན་དེ་ནད་གཡོག་གི་ཚུལ་དུ་གཞུག་གོ། ད་ནད་པ་ཁོ་རང་ལ་དེ་ཚོ་སྨན་གྱི་མཐུན་རྐྱེན་མི་འདུག་ན་ནི་ནད་གཡོག་དེ་གི་ནི་སྦྱིན་བདག་འདྲ་པོ་དེ་འདྲའི་རྩ་ལ་ཡོད་དེ་སྨན། ཁོར་སྨན་དེ་འདྲ་དེ་འདྲ་དགོས་ཀྱི་འདུག་ཟེར་ནོ་དེ་ཐབས་ཤེས་དེ་ནི་ཚུལ་དུ་གཞུག་གོ། མ་འབྱོར་ན་དགེ་འདུན་གྱིས་སྦྱིན་པར་བྱའོ། འདི་ལྟ་སྟེ་དབང་དུ་བྱས་ཟིན་པ་སྟེ། དཔེར་ན་རྟགས་དེ་ནད་པ་འབའ་ཞིག་གིས་ལོངས་སྤྱོད་རུང་ཟེར་ཙང་དགེ་འདུན་གྱི་སྨན་ནི་ནད་པ་འབའ་ཞིག་ལོངས་སྤྱོད་རུང་ཟེར་ཙང་། ཕྱི་མ་དེ་ཡང་ནད་གཡོག་ཚུལ་སོང་ཙང་འོ་དེ་ག་རེ་ཡིན་ཟེར་ན། དགེ་འདུན་གྱི་སྨན་དེ་ན་སྨན་མང་པོ་མེད་ཟེར་མི་དེ། སྨན་ཉུང་ཉུང་མ་གཏོགས་མང་པོ་མེད་ན་དེ་ནི་ནད་གཡོག་དེ་གཞན་དག་ལ་འཚོལ་དགོས། སྨན་མང་པོ་ཡོད་ན་ནི་གཞན་དག་འཚོལ་མི་དགོས། དགེ་འདུན་གྱི་སྨན་དེ་ནི་བྱིན་ཆོག་དེ་ཚོ་དེ་ན་ཁྱེད་རང་ཚོ་ལ་དོགས་གཞི་འདུག་བ། མ་འབྱོར་ན་དགེ་འདུན་གྱིས་སྦྱིན་པར་བྱའོ། མེད་ན་སངས་རྒྱས་ཀྱི་སྐུ་ལ་གསོལ་བ་མི་མཛད་ཀྱང་ངོ་། འོ་ད་དགེ་འདུན་གྱི་སྨན་ཡང་མེད་པར་བྱས། ནི་གཞན་དག་སྨན་གྱི་ཐབས་ཤེས་མི་འདུག་ན་ད་སངས་རྒྱས་ཀྱི་སྐུ་གཟུགས་ལ་ཡོད་པའི་རྒྱན་ཆ་དེ་ཚོ་བ་དེ་ཚོ་ཕར་བཙོངས་ནས་འགྲོ་སོང་བཏང་ནད་པའི་གི་དེ་ཤེས་ཆོག་རེད་ཟེར་ནས། མེད་ན་སངས་རྒྱས་ཀྱི་སྐུ་ལ་གསོལ་བ་མི་མཛད་ཀྱང་ངོ་། དེ་དང་ལ་ནད་པ་དེ་རུ་པའི་མི་ཚེ་ཞིག་ཞུ་རུ་འདའ། སངས་རྒྱས་སྐུ་གཟུགས་དཔེར་ན་ཕལ་ཆེར་ནང་གསང་འདྲ་པོ་དེ་ཚོ་ལ་གཏོང་གཏོང་ནས་བེད་སྤྱོད་བཏང་ཆོག་གི་ཟེར། སྐུ་གཟུགས་ཕྲ་རྒྱན་དེ་ཚོ་གཏོང་ནས་བེད་སྤྱོད་བཏང་ནད་པའི་གི་མཐུན་རྐྱེན་རྒྱག་ཆོག་གི་ཟེར། ཡིན་ན་ཡང་ནད་པ་གི་ད་ཆང་ཆང་ཐིགས་པ་ཅིག་འཐུང་ན་དེ་ནི་དེ་མི་ཚེ་ཆེན་མེད་ཟེར་ཡོད་ར་ད། དེའི་ཕྱིར་དགེ་འདུན་གྱིས། དེའི་ཕྱིར་དགེ་འདུན་གྱི་ལས་བཏུང་བ་དང་གདུགས་གདགས་པ་ལ་སོགས་པའི་མཆོད་པ་བྱའོ། དེའི་ཕྱིར་ཚེ་འདིའི་གི་ཆེད་དུ་ག་ས་དེ་ནད་པའི་ཆེད་དུ། ནད་པའི་ཆེད་དུ་ད། བཟའ་བཏུང་ལ་སོགས་པ་དང་གདུགས་ལ་སོགས་པ་དེ་ཚོ་གི་དཀོན་མཆོག་ལ་མཆོད་པ་བྱ་ཟེར་ད་ང་ཚོ་ནི་ཞབས་བརྟན་སོགས་དེ་ཟེར་མེད་འགྲོ། ནད་པའི་ཆེད་དུ། དེའི་ཆེད་དུ་ཟེར་ནད་པའི་ཆེད་དུ། ནི་དགེ་འདུན་གྱི་དེ། སྤྱི་རྫས་ལས་ནི་བཏུང་བ་དང་གདུགས་དང་ད་དེ་ལ་གི་མཆོད་པ་དེ་ཚོ་དཀོན་མཆོག་ལ་མཆོད་པ་བྱའོ། མེད་ན་སངས་རྒྱས་ཀྱིས་སོ་ཟེར་རོ། འོ་ད་དགེ་འདུན་སྤྱི་རྫས་ཀྱི་ནི་ནད་པའི་ཆེད་དུ་དེར་མཆོད་པ་ཕུལ་ཡ་གཞན་དག་མེད་ན་ནི་སངས་རྒྱས་ཀྱི་དཀོར་སངས་རྒྱས་དཀོར་ཟེར་ན་སངས་རྒྱས་ཀྱི་ང་ཚོ་སྐུ་ད་ཀྱི་སྐུ་དེ་བྱ་ཡོད་རོ་ད། སངས་རྒྱས་སྐུ་གཟུགས་བཞེངས་ཡག་འདྲ་པོ་ད་དེ་འདྲའི་ཆེད་དུ་ཕུལ་ཞེས་པའི་སངས་རྒྱས་ཀྱི་དཀོར་ཡོད་རོ་ང་ཚོ་དཀོར་ཟིན་ད་ཅ་ལག་ལ་དཀོར་རྫས་ཟེར་འདུག་འོ་དེ་འདྲ་གི་ནི་མཆོད་པ་བྱའོ་ཟེར། དེ་ཉིད་ཀྱིས་བླངས་པ་དེས་མ་ཤི་བ་མ་ཤི་ལ་མ་ཤི་བ་འབྱོར་ག་ས། མ་ཤི་ལ་འབྱོར་བ་ཡོད་ན་བསབ་པ་ཉིད་བྱའོ། ད་ད་ལྟ་དགེ་འདུན་གྱི་སྤྱི་རྫས་ཀྱི་མཆོད་པ་འདྲ་པོ་བྱས། མེད་ན་སངས་རྒྱས་ཀྱི་དཀོར་རྫས་ལས་ནི་ནད་པའི་ཆེད་དུ་མཆོད་པ་བྱས། ད་དེ་གི་རྐྱེན་བྱས་ནས་ནད་པ་དེ་མ་ཤི་བ་བྱས་ནས་ཡར་དྲག་སོང་ན་འོ་དེ་སོ་སོ་ལ་ད་ཡོ་བྱད་ཡོད་ན་འོ་ད་ཅི་དེ་གི་སྦྱིན་པ་ཕར་བསབ་དགོས་རེད་གསུངས་ཡོད། ཨ་རེ། དེ་ཉིད་ཀྱིས་བླངས་པ་དེས་མ་ཤི་ལ་འབྱོར་བ་ཡོད་ན། འབྱོར་བ་ཡོད་ན་བསབ་པར་བྱའོ། འབྱོར་བ་ཡོད་ན་བསབ་པར་བྱ། མེད་ན་དེ་ཉེས་པ་མེད་ཟེར་འདུག་གང་དུ་སྦྱིན་པ་སྦྱིན་པ་སྤྲད་ཤོག་ཟེར་ད་གང་དུ་སྦྱིན་པ། དགེ་འདུན་སྤྱི་པ་གི་སྤྱི་རྫས་སྦྱིན་པ་སྤྲད་ཤོག་སྦྱིན་པ་སྤྲད་མེད་ན་དེ་ཉེས་པ་མེད། ཡོད་ན་མེད་འགྲོ་ཚུལ་བྱེད་ཀྱི་མེད་ཀྱི་ད་རེད། ད་དེའི་ཚིག་དོན་དང་ལྡན་པ་དང་ཆོས་དང་ལྡན་པ་བཅག་པར་མི་བྱའོ་ཟེར་རེད། ད་ནད་པའི་གི་ད་དེ་འདྲ་གི་སྐབས་ད་ནད་གཡོག་ལ་དེ་འདྲ་མ་རེད་ལབ་དགོས་རེད་ད། ད་ཚིག་དོན་དག་ཡོད་མཁན་དེ་རེད་ད། ཡང་ཆོས་དང་ལྡན་པའི་གི་འོ་དེ་འདྲ་དོན་དག་ཡོད་པ་ད་འོ་དེ་འདྲ་ཁོས་ག་རེ་ལབ་སོང་དེ་ལབ་པ་དེ་ཉན་དགོས་རེད་ཟེར། ཡང་ཁོས་ད་ག་ཡོད་ཚད་གང་ག་ཉན་རྒྱུ་མ་རེད། དེ་ཉན་ན་དེ་ཁོ་རང་གནོད་མཁན་གྱི་ཚང་དགོས་རྒྱུ་ཅན་འདྲ་བ་སོ་སོ་གནོད་ཡག་གི་ཟས་དེ་ཚོ་ཁོས་དེ་འདྲ་མ་རེད་ལབ་དགོས་རེད། འོ་དེ་འདྲས་མ་ཡིན་པ་དོན་དང་ལྡན་མཁན་གྱི། འོ་དོན་དང་ལྡན་མཁན་གྱི་ནི་ཚིག་དེ་འདྲ་ལབ་སོང་ན་འོ་དེ་ཁོས་ཚིག་པ་བཀའ་མ་པ་བཅག་རྒྱུ་ཡོད་མ་རེད་ཟེར། སྒྲུབ་དགོས་རེད། ལྷག་པར་ཆགས་པའི་དངོས་པོ་འགུགས་ན་དགག་པར་མི་བྱའོ། ལྷག་པར་དུ་ནི་སོ་སོའི་ཡོ་བྱད་ལྷུང་བཟེད་ལ་སོགས་པ་སེམས་ལ་བསམ་ཞིང་། སོ་སོའི་ལྷུང་བཟེད་ལ་སོགས་པ་དེ་ངའི་ཅ་ལག་ཅིག་ཅིག་ཅིག་འདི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 ་ཁུར་ཞིག་ཟེར་ན། ཨོ་ལམ་སང་ཁོས་ཨོ་འདི་ཁུར་ནི་པ་དེ་བྱེད་དགོས་རེད་མ་གཏོགས་དེ་ཡོང་གི་མ་རེད་ཟེར་པ་ཁོ་དགག་བྱ་རྒྱག་གི་མེད་ཟེར། དགག་པར་མི་བྱའོ། དེའི་ཚེ། དེའི་ཚེ་ཕྱིར་དོར་ན་དགེ་འདུན་གྱི་མལ་སྟན་ལས་བླངས་ཏེ་གང་ཟག་གི་ལ་བཞག་པ་ཟེར་སོང་དེ་ཅིག་བཤད་མེད་འགྲོ། གང་ཟག་ག་ཚོད་གང་ཟག་ལ་བཞག་པ་དེ། གང་ཟག་མལ་སྟན་མ་མེད། དེ་ཕྱིར་དོར་ན་དགེ་འདུན་གྱི་མལ་ལས་བླངས་ཏེ་གང་ཟག་གི། ཨ་ལ་མི་རྟག་པར་འདུ་འགྱུར་བས། ཨོ་ད་ནི་དེ་ལྷག་པར་ཆགས་པའི་དངོས་པོ་འགུགས་པ་དང་དགག་པར་མི་བྱའོ། དེ་ལས་སུ་ད་ལྟར་མི་རྟག་པར་མི་བྱའོ་ཟེར་དུས་ད་ཁོ་ལ་ཡང་ང་ཚོས་མ་ཚོས་གདམས་ངག་འདི་འདྲ་གདམས་ངག་འདི་འདྲ་ཞིག་ཞུ་ད་ཕན་ཡག་གི་སྐད་ཆ་དེ་འདྲ་བཤད་འོ་ཞུ་ད་ནད་གཡོག་གི། ནད་གཡོག་གི་ནད་པ་ལ་ཡང་ད་ག་འདྲ་ཨོ་ཁོ་རང་ཕན་པའི་སྒོ་དེ་འདྲ་གདམས་ངག་དེ་འདྲ་བྱིན་དགོས་ཟེར་དེ་མ་བྱིན་པར་མི་བྱའོ། དེ་ནད་པས་འདའ་བ་བཞིན་དུ་ཤིན་ཏུ་མི་བྱའོ། ཟེར་དུས་ད་དེ་ད་ཅི་ཟེར་ཡ་ན་གི་རེད། ནད་པས་ཀྱི་ཁོ་རང་འདའ་བ་ཟེར་ལབ་པ་རོ་ད། འདའ་བའི་ཁོས་ལབ་པ་ནང་བཞིན་གང་ག་གང་ག་སྒྲུབ་ཡ་ཡོད་མ་རེད། ད་ག་ནི་ཁོ་ཕན་གྱི་འདུག་མི་འདུག་ལྟ་ནས། ཨོ་དེ་འདྲ་ཡིན་ང་ཚོ་ཁོས་ལབ་ཡ་གང་ག་དེ་ཤིན་ཏུ་ནི་ད་སྒྲུབ་མི་རུང་། ད་ད་འདི་དེ་རེད། དེས་དེ་ཕྱིར་དོར་ན་དགེ་འདུན་གྱི་མལ་ལས་བླངས་ཏེ་གང་ཟག་གི་ལ་བཞག་པར་བྱའོ། ད་མདོར་བསྡུ་ན་འདི་ཟེར་གྱི་ཡོད། ད་ག་ད་ནད་པ་དེ་གི་ད་ཁོ་བརྟག་དཔྱད་བྱས་ནས་ཁོ་མ་ཟད་ནད་གཡོག་དེ་གི་བརྟག་དཔྱད་བྱས་ནས་ཁོ་ནད་པ་དེ་ཤི་རྒྱུ་ཡིན་པ་དེ་ཧ་གོ་ན་གཏན་འཁེལ་འདུག་ན། ད་ད་ཅིག་གི་དགེ་འདུན་གྱི་གདན་འདྲ་པོ་དེ་འདྲའི་སྒང་ལ་ཁོ་ཉལ་ཆོག་གི་ཡོད་རེད་བ། ད་དགེ་འདུན་གྱི་ཚུལ་དེ་གདན་སྒང་ལ་ཉལ་ད་ཤི་སོང་ན་འགྲིག་མེད་ཙང་། འོ་དེ་ནས་ཚུར་ཐབས་མཁས་པ་ཅན་ཚུར་ལེན་ནས་ཨ་ནི་ཁོ་རང་གང་ཟག་གི་གདན་དེ་འདྲའི་སྒང་ལ་བཞག་དགོས། ནད་པ་དེ་འཆི་བ་ངེས་ཀྱི་འདུག་ན་ཧ་གོ་འདུག་ན། ཨ་རེད། དེ་དེ་འཆི་བ་དོར་ན་དགེ་འདུན་གྱི་མལ་ལས་བླངས་ཏེ་གང་ཟག་གི་ལ་བཞག་པར་བྱའོ་ཟེར། ད་གང་ཟག་གི་གདན་ལ་བཞག་པར་བྱའོ་ཟེར། བསྐུ་མཉེ་དང་ཁྲུས་སྔར་བྱ་བ་ཉིད་ཀྱི་སྒྱུ་ཐབས་ཀྱིས་སོ་ཟེར། ད་འདི་སུ་ཡིན་ཟེར་ཡང་ད་ཁྱོད་རང་ཤི་ས་རེད། ད་ཁྱོད་དགེ་འདུན་གྱི་གདན་ལ་བསྡད་ན་ཡག་པོ་མ་རེད། ད་ཁྱོད་འདིར་ཟེར་ན་ཁོ་སེམས་ཕམ་འགྲོ་ར། དེ་འདྲ་མ་ཡིན་པའི་ཕྱིར་ཐབས་མཁས་པ་ཅིག་ཁོ་སྔོན་མ་ཁྲུས་ར་བརྒྱབ། ཨ་རེ་གཟུགས་པོ་འདྲ་ཁྲུས་བྱས་ཏེ་དེ་དུས་ཀྱི་ད་དེ་གི་བར་དུ་སྤོ་གི་ཡོད་མདོག་འདྲ་བྱས་ནས་སྒྱུ་ཐབས་བྱས་ནས་གཡོ་སྒྱུ་འདྲ་བ་བྱས་ནས་ཨོ་ག་ལེ་ག་ལེ་བྱས་ནས་ཐབས་མཁས་བྱས་ནས་ཕར་བཞག་དགོས་རེད་ཟེར། བར་དུ་ཁྱོད་ཤི་ས་རེད་ད་འདིར་ཟེར་ན་ནད་པ་སེམས་ཕམ་འགྲོ་ར་རེད། ཨ་ཅེ་ཟེར་གྱི་འདུག་ཁྲུས་སྔར་བྱ་བ་ཉིད་ཀྱི་སྒྱུ་ཐབས་ཀྱིས་སོ་ཟེར། དེའི་གནས་སྐབས་ཀྱི་ཡོངས་སུ་བརྟག་པ་ལ་འབད་པ་དང་ལྡན་པར་བྱའོ་ཟེར་བ། ད་ནད་པ་དེ་ཤི་ས་རེད་དམ་མ་རེད་ཀྱི་བརྟག་དཔྱད་ཡག་པོ་བྱེད་དགོས་རེད་ཟེར། འོ་དེའི་གནས་སྐབས་ཀྱི་ཡོངས་སུ་བརྟག་པ་ལ་འབད་པ་དང་ལྡན་པར་བྱའོ། ད་དེས་སྨེ་བ་བྱས་པ་ཤི་བའི་ཟེར། འདི་ཤི་བ་ཡིན་གྱི་རེད། འདི་ཤ་འདྲ་པོ་རྒྱབ་བཞག་དེས་སྨེ་བ་བྱ་བ་ཤི་བའི་ཨ་རེད། ཤ་གི་གུར་བ། གི་གུར་བ། འོ་དེ་འདྲ། དེས་སྨེ་བ་བྱས་པ་ཤི་བའི་གོས་དེ་དག་བཀྲུ་བ་ནི་དེས་བྱས་པ་ཉིད་ཡིན་ནོ། དེས་སྨེ་བ་ཟེར་དུས་ད་ནང་ནས་ཁོ་ཚོ་དུག་ལོག་དེ་ཚོ་སྨེ་བ་ཟེར་བཙོག་པ་རེད་བ། བཙོག་པ། དུག་ལོག་དེ་ཚོ་ད་བཙོག་པ་ཡོང་བ་རེད་བ། ད་ནད་པས། འོ་དེ་བྱས་བཞག་པ་དེ། ད་ནད་པ་དེ་གི་བཙོག་པ་བཟོས་ཡོད་དེ་ནད་པ་དེ་ཤི་སོང་ན་དེའི་གོས་དེ་སུས་བཀྲུ་དགོས་ཟེར་ན་ནད་གཡོག་དེ་གིས་བཀྲུ་དགོས་རེད་ཟེར། ངེས་པ་དེ། རེད་བ། འོ་ད་དེ་ནད་དེ་བཀྲུ་དགོས། ད་ནད་པ་དེ་ནད་གཡོག་དེ་ཁོ་རང་དབང་ཡག་གི་ཡོ་བྱད་ག་ཚོད་ཅིག་ཅིག་ཡོད་ཟེར་ཡོད་པས། དེ་ད་འདི་ག་ཚོད་མི་འདུག་ཨ། དེ་ད་ནི་ང་ཚོ་རབ་བྱུང་ཤི་སོང་ན་དེའི་ཡོ་བྱད་དེ་སུ་སུ་ལ་དབང་གི་རེད་ཟེར་ན་ཁོ་རང་གི་མ་ཤི་གོང་ལ་ངས་འདི་དང་འདི་གི་ཡིན་ཟེར་སུ་སུ་ལ་བསྔོ་ཚར་ཡིན་ན་དེ་ཡོད་དེ་ལ་དབང་ཡིན། ཨོ་དེ་མིན་པའི་ཡོ་བྱད་ག་ཚོད་ཅིག་ནད་གཡོག་ལ་དབང་ཡིན། དེ་ནི་ཡང་མི་བུ་ལོན་འདྲ་པོ་སྤྲད་དགོས་ཡིན་ན་དེ་བུ་ལོན་གྱི་བདག་པོ་དེ་ལ་དབང་ཡིན། དེ་མིན་པ་གི་དེ་ནི་ཡོ་བྱད་དག་དེ་འདྲ་གི་གཞན་དག་ལ་བསྔོ་བཞག་མ་ཡིན་ན་དེ་དགེ་འདུན་སྤྱི་ལ་དབང་ཡིན་ཟེར་རོ། རབ་བྱུང་ཤི་བའི་ཡོ་བྱད་དབང་ཚུལ་ཡང་། ཤི་བའི་སྔ་རོལ་ངེས་པར་བྱ་བའི་རྫས། བུ་ལོན་རྫས་དང་སྡེ་ཚན་པ་ཡི་རྫས། ནད་གཡོག་ཁྱིམ་གཞན་གནས་པའི་རྫས་ལྔ་ནི། དགེ་འདུན་མི་དབང་གཞན་རྣམས་དགེ་འདུན་དབང་ཟེར་ཡོད་ར་བསམ་ན། ད་འདི་ན་དེ་ལྟར་མི་འདོད་དེ་ད་ག་འདྲ། ཁོ་རང་ནད་གཡོག་ལ་དབང་ཡག་གི་ཡོ་བྱད་ཅིག་ཡོད་རེད་ལ། དེ་འདྲའི་ཆོས་གོས་ར་ཡིན་ན་ག་རེ་ཁ་ཅིག་ངེས་པ་ཅིག་ཡོད་རེད་བ་ད། དེ་ཚོ་ཁོ་ ཁོ་རང་ལ་ངེས་པར་དུ་དབང་ཡིན་ཙང་ད་འདི་ཡོ་བྱད་འཁྲུ་ཡག་དེ་དེ་གིས་འཁྲུ་དགོས་འདྲ་དེ། ཤི་བའི་གོས་དེ་དག་བཀྲུ་བ་ནི་དེས་བྱས་པ་ཉིད་ཡིན་ནོ། ད་འདི་ནི་མ། དགེ་འདུན་འདུས་པ་ན། དགེ་འདུན་འདུས་པ་ན་དེས་གནས་བརྟན་མདུན་དུ་འགྲོ་བར་བྱའོ། ད་ང་ཚོ་དེ་ལ་ཡོང་ར་དགེ་འདུན་ཚོགས་པ་མང་པོ་དེ་ལ་ཡོང་ར་བ་10་15་འདྲ་བ་20་30་འདྲ་བ་དེ་འདྲ་མཉམ་དུ་བ་བསོད་སྙོམས་འདྲ་བ་མཉམ་དུ་བསོད་སྙོམས་ཡིན་ན་འདྲ་བ་གྲོང་ལ་མཉམ་དུ་ཕེབས་དགོས་ཀྱི་ཡིན་ན་ད་དེའི་ནང་ལ་གནས་བརྟན་དེ་སྔོན་ལ་ཕེབས་དགོས་རེད་ཟེར། གནས་བརྟན་དེ་རྒན་པ་དང་ཚེ་འདི་དང་པོ་དེ་འོ་སྔོན་ལ་ཕེབས་དགོས་རེད་ཟེར། དགེ་འདུན་འདུས་པ་ན་དེས་གནས་བརྟན་མདུན་དུ་འགྲོ་བར་བྱའོ། སུ་རེད་གནས་བརྟན། ད་དེ་འདྲ་འགྲོ་བར་བྱའོ་ཞེས་ད་དེ་བསོད་སྙོམས་ཟླ་བ་དེ་ག་བ་ཕེབས་ན་ཟེར། འགྲོ་ཡི་ཚེ་ཐོགས་ན་བརྡེག་པར་བྱའོ། འགྲོ་ཡི་ཚེ་ཐོགས་ན་བརྡེག་པར་བྱའོ་ཟེར། དེ་ཡིན་མི་འདྲ། ད་གནས་བརྟན་སྔོན་ལ་འགྲོ་ནས་ད་དགེ་འདུན་མཇུག་ལ་ཡང་ཅིག་འདུག་བ་ཅིག་ང་ཚོ་ཁ་ཚོ་འགྲོ་མ་ཐུབ་ཡག་གི་ད་ལྟས་ད་ཨ་ལ་རྒྱག་དགོས་ག་འདི་ལྟས་སྒུག་ག་ཡང་དེ་འདྲ་ཡོང་རོགས། ཨོ་དེ་འདྲ་ཅིག་བྱས་ན་ཡང་གནས་བརྟན་རྒྱུགས་འགྲོ་རྒྱུ་མ་ཟེར་གནས་བརྟན་སྒུག་གི་རེད་ཟེར། ཨ་གནས་བརྟན་སྒུག་གི་རེད་ཟེར་ཅིག་དེ་མ་གཏོགས་ཅིག་ཡང་དེ་ངན་འགྲོ་ཤ་ཤ་འདི་མེད་ཡིན་རེད། འགྲོ་ཡི་ཚེ་ཐོགས་ན་བརྡེག་པར་བྱའོ། དེ་དག་གིས་ཡང་ངོ་ཟེར་ཡང་གནས་བརྟན་སྔོན་ལ་འགྲོ་དུས་གནས་བརྟན་ཡང་ཐོག་ཅིག་ཐོག་རྒྱག་གི་འདུག་ན་ཡང་དགེ་འདུན་དེ་དག་ཡང་འོང་སྒུག་གི་རེད། ཡང་གནས་བརྟན་འདི་རྒྱག་རྒྱག་ཅིག་ངོ་འདི་མེད་རེད། དེ་དག་གིས་དེ་ཡང་ངོ་། མ་སོང་བ་ལ་མི་རིང་བར་སོང་སྟེའོ། ད་འདི་ཅི་སེམས་བསམ་སྟེ་གནས་བརྟན་ད་མི་གནས་ཁང་འདྲ་པོ་གཅིག་ནས་མར་ཕེབས་རྒྱུ་ཡིན་པ་ལ་དེ་འདྲ་ཨ་ལི་མ་དང་པོ་ཕེབས་འོང་མི་འདུག་ན་ད་དགེ་འདུན་དེ་ཚོ་ཕར་ཚུར་འགྲོ་ནས་ཐག་རིང་པོ་ཞེ་དྲག་རང་མ་འགྲོ་བཞིན་དེ་འདྲ་ཞིག་ལ་སྒུག་དགོས་ཟེར། དེ་འདྲ་ཞིག་ཏུ་བསམ་བྱུང་བ་འདི། གར་སོང་མ་སོང་བ་ལ་མི་རིང་བར་སོང་སྟེའོ། འོ་ཐག་རིང་པོ་རང་མེད་ཚེ་ཕར་ཚུར་འགྲོ་ནས་སྒུག་དགོས་ཡིན་ག། ང་རང་འདི་ག་འདུག། འགྲོ་ཡི་ཚེ་དགེ་སློང་དག་ཐོགས་ནའང་ཟེར་རེད། འགྲོ་ཡི་ཚེ་དགེ་སློང་དག་ཐོགས་ན་གནས་བརྟན་གྱིས་བརྡེག་པར་བྱའོ་ཟེར་འདུག་ཨ་ལས། ཨ་རེ་ཐོགས་ན་ད་གིས་བརྡེག་པར་བྱའོ་ཟེར་ཏེ། དགེ་སློང་རོགས་པ་དེ་ཚོ་ཐོགས་ཟེར་ན་གནས་བརྟན་བརྡེག་པར་བྱ་ཟེར་འདུག། འགྲོ་ཡི་ཚེ་དགེ་སློང་དག་ཐོགས་ན་གནས་བརྟན་གྱིས་བརྡེག་པར་བྱའོ། དགེ་སློང་དེ་དག་གིས་གནས་བརྟན་ཐོགས་ན་བརྡེག་པར་བྱའོ་ཟེར་འདུག། དེ་ལྟ། འོ་དེར་དེ་དག་གང་དེ་ཡང་འོ་ཟེར་བ་དེ། རོགས་པ་དེ་དག་གིས་ད་གནས་བརྟན་ཐོགས་སོང་ན་ཁོ་ཚོས་སྒུག་དགོས་རེད་བྱེད་དགོས་རེད། ད་ང་ཚོ་ད་ལྟ་གང་སོང་། འོ་ད་དེ་དེ་ར་འོས་མ་ད། གནས་བརྟན་ནང་ནས་ཟེར་འདུག་སྟེ། གནས་བརྟན་ནང་ནས་མ་བྱུང་བ་ལ་དགེ་སློང་དག་གིས་མི་རིང་བར་སོང་སྟེ་བརྡེག་པར་བྱའོ་ཟེར་འདུག། གནས་བརྟན་ནང་མ་ཕེབས་དགོས་ན་ད། སེམས་ཅན་ནང་མ་ཐོན་མ་ཚར་བ་ཡིན་ན། ཕ་ཚེ་ཐོན་མ་ཚར་བ་ཡིན་ན་དེ་ཚེ་ནི་ཕར་ཚུར་འགྲོ་ནས་ད་ཐག་རིང་པོ་མེད་ཚུར་འགྲོ་ནས་སྒུག་དགོས་བསམ་དང་། དེ་དག་གིས་ད་འདི་འགྲོ་ཟེར་བ། གྲོང་གི་ཉེ་འཁོར་དུ་ཡང་ངོ་ཟེར་གྱི་ད། གནས་བརྟན་གྲོང་གི་ཉེ་འཁོར་དུ་ཐོགས་པ་ལ་ཡང་དགེ་སློང་དག་གིས་བརྡེག་པར་བྱའོ། ད་དེ་མི་འགྲོ་ཡང་གནས་བརྟན་གྲོང་ད་པ་ཡོད་བསོད་སྙོམས་ཕེབས་ནས་གྲོང་དང་ཐག་ཉེ་སར་སླེབས་ནས་ཡང་གནས་བརྟན་ཁ་ཐུག་མ་ཕེབས་པའི་ཟེར་ནས་དེ་ནས་ཐོག་རབ་རྒྱབ་ཤོག་ཞུ་སོང་ན་ཡང་། ཁུ་ཆེ། འོ་དེ་ད་དེ་ཚོ་སྒུག་དགོས་རེད་གསུངས་འདུག་བ། ད་དེ་ཡིད་དེ་ཅི་ཞིག་དག་ཁྱད་པར་ཅང་དུ་མ་རེད་ཡང་གཅིག་པ་གཅིག་པ་རེད་ཅིག་ཏུ་ཆགས་སོང་སྟེ། ཉེ་འཁོར་དུ་གྲོང་གི་ཉེ་འཁོར་དུ་ཡང་ངོ་། གལ་ཏེ་འཇུག་པ་ན་ཕྱི་བཞིན་འོང་ན་ཡང་ངོ་ཟེར་ནོ། གལ་ཏེ་དགེ་སློང་དག་གྲོང་དུ་འཇུག་པ་ན་གནས་བརྟན་ཕྱི་བཞིན་འོང་བ་སྣང་ན་ཡང་བརྡེག་པར་བྱའོ། ད་དེ་མི་འདྲ་ཨ་ལེ། དགེ་སློང་དེ་སྔོན་ལ་ཕེབས་འགྲོ་གི་ཡོད་པ་བྱས། དགེ་སློང་དེ་སྔོན་ལ་ཕེབས་འགྲོ་གི་ཡོད་ཟེར་ན་ཡང་གནས་བརྟན་མཇུག་ཏུ་བ་ཅིག་ཕེབས་འོང་དུས་ན་ཡང་སྒུག་དགོས་རེད་ཟེར་བ་རེད། ད་ཅི་གནས་བརྟན་སྔོན་ལ་འགྲོ་གི་ཡོད་རེད་བ། ད་དགེ་འདུན་མང་དེ་སྔོན་ལ་ཕེབས་ཡོད་པ་བྱས་གནས་བརྟན་མཇུག་ཕེབས་འོང་དུས་ན་ཡང་མ་སྒུག་པ་ཞིག་ཡིན་འགྲོ་རྒྱུ་མ་རེད་ཟེར་འདི་ཡིན་བྱས་ནས་གནས་བརྟན་སྒུག་དགོས་རེད་ཟེར་ན་གནས་བརྟན་ཟེར་དེར་ད་སེམས་ཚོ་དམ་པོ་ར་བྱས་ནས་རྗེས་མ་འདི། ད་ཐོག་རྒྱབ་སེ་ཡོང་མདོར་ན་ཐོག་ལ་དེ་ནས་གོ་རྒྱུ་མི་འདུག་ཁོ་རང་ངོ་ཅིག་ཐོག་ཅིག་ཡོང་ལ་ད། ད་ག་ས་གལ་ཏེ་སྟོན་པ་འོང་ན་ཡང་དེ་ལ་གནས་བརྟན་འོང་གི་བར་དུ་སྡོད་ཅིག་ཅེས་བསྒོ་བར་བྱའོ་ཟེར་རེད། ད་འདིར་འདི་ཟེར་དུ་གནས་དགེ་སློང་རྣམས་དེ་ལྟར་བསྡད་པ་ན་ཟེར་རེད། དེ་དག་བསྡད་པ་ཟེར་ག་རེ་ཟེར་གྱི། གནས་བརྟན་རྒྱུད་ལ་ཡོང་འདོད་ན། གནས་བརྟན་རྒྱུད་ལ་ཡོང་འདོད་ན་ད་ཚོད་ཅིག་སྒུག་བསྡད་དགོས་ཟེར་སོང་། འོ་དེ་དེ་དག་བསྡད་པ་ན་གལ་ཏེ་གྲོང་ནས་བཀྲོན་པ་འོང་ན་ཡང་བཀྲོན་པ་དེ་ལ་དགེ་སློང་རྣམས་ཀྱིས་གནས་བརྟན་མ་འོངས་ཀྱི་བར་དུ་སྡོད་ཅིག་གལ་ཏེ་གྲོང་ནས་བཀྲོན་པ་འོང་ན་ཡང་། གལ་ཏེ་གྲོང་ནས་བཀྲོན་པ་འོང་ན་ཡང་བཀྲོན་པ་དེ་ལ། ད་རེ་བྱ། དེ་ལ་དགེ་སློང་རྣམས་ཀྱིས་གནས་བརྟན་མ་འོངས་ཀྱི་བར་དུ་སྡོད་ཅིག་ད་དེ་སེམས་ལ་བ་ཕན་དེ་ནི། ཁོ་ཚོ་སྦྱིན་བདག་རེ་བ་བསོད་སྙོམས་བ་ཕན་འདུག་སྟེ། དགེ་སློང་ངན་པའི་གནས་བརྟན་རྒྱུད་ལ་ཡོད་ན་ཁོ་ཚོ་སྒུག་སྡོད་རོགས། སྒུག་སྡོད་དེ་ད་བོད་ཀྱི་སྦྱིན་བདག་རྣམས་ཚོས་གསུང་མཁན་ཞིག་རེད་ཟེར་ན། གསུང་མཁན་ཡོད་ན་ཏོག་ཙམ་སྒུག་ཟེར། གནས་བརྟན་ཕེབས་མ་སོང་། གནས་བརྟན་མ་སླེབས་བར་སྡོད་ཟེར་ནས། འོ་དེ། མགྲོན་པ་ཟེར་དེ་མི་རེད་ཁོ་ཚོ། གདན་འདྲེན་ཞུ་མཁན། འོ་གདན་འདྲེན་ཞུ་མཁན་ཕེབས་འོང་ན་ཡང་དེ་དེ་ལ་དེ་འདྲ་ཞིག་སྒུག་དགོས་རེད་ཟེར་འདུག་གལ་ཏེ་མགྲོན་པ་འོང་ན་ཡང་དེ་ལ་གནས་བརྟན་འོངས་ཀྱི་བར་དུ་སྡོད་ཅིག་ཅེས་བསྒོ་བར་བྱའོ། ད་དེ་ས། ཟས་ཀྱི་ཕྱིར་མཚོན་པ་ཉིད་ན་ལག་ཆུ་དྲངས་པའི་ཚེ་གལ་ཏེ་དུས་ཡོད་ན་ཡང་ངོ་ཟེར་འདུག་དགེ་སློང་རྣམས་ཟས་ཀྱི་ཕྱིར་གྲོང་དུ་སོང་བ་ན་ལག་ཆུ་དྲངས་པའི་ཚེ་གལ་ཏེ་གནས་བརྟན་སྒུག་པའི་དུས་ཡོད་ན་ཡང་། གནས་བརྟན་སྒུག་པའི་དུས་ཡོད་ན་ཡང་བསྡད་པར་བྱ། འོངས་ཀྱི་བར་དུ་ཅུང་ཟད་སྡོད་ཅིག་ཅེས་བསྒོ་བར་བྱའོ། ད་དེ་ཡིན་འདྲ། ཨ་ལས་ད་གིན་དེ་གྲོང་དུ་མ་སླེབས་གོང་ནས་གནས་བརྟན་སྒུག་བསྡད་རོ། ད་ཕ་གིར་སླེབས་ཙང་ནི་ཁོ་ཚོ་ཞལ་ལག་སྐས་མཚམས་རེ་བ་བྱས་ནས་དཔེར་ན་ང་ཚོ་མ་ཚང་ལག་པ་འཁྲུད་ས་ག་སླེབས་སོང་ན་ཡང་། ད་གནས་བརྟན་ཕེབས་འགྲོ་ཡིན་ན་གནས་བརྟན་མ་སླེབས་བར་དུ་སྒུག་དགོས་རེད། ཞལ་ལག་སྐས་མཚམས་སླེབས་ནས་ལག་པ་འཁྲུད་ས་འོ་དེ་འདྲ་སྐས་མཚམས་སླེབས་ཚར་ན་ཡང་འོ་གནས་བརྟན་མ་ཡོང་བར་དུ་སྒུག་དགོས་རེད། ད་གནས་བརྟན་ཡོང་གི་འདྲ་བ་ཅིག་ཡིན་ན། འོ་དེ་རེད་དོ་རེད། ད་གོ་སོང་། དེ་དང་དགེ་སློང་རྣམས་ཟས་ཀྱི་ཕྱིར་གྲོང་དུ་སོང་བ་ན་ལག་ཆུ་དྲངས་པའི་ཚེ། གལ་ཏེ་གནས་བརྟན་སྒུག་པའི་དུས་ཡིན་ན་ད་སྒུག་ལོང་ཡིན་ན། སྒུག་པའི་དུས་ཡིན་ན་བསྡད་པར་བྱ། འོངས་ཀྱི་བར་དུ་ཅུང་ཟད་སྡོད་ཅིག་ཅེས་བསྒོ་བར་བྱའོ། ད་སྦྱིན་བདག་ལ་དེ་ལབ་དགོས་ཡིན་ཟེར་བ། ད་རེ་སོང་ནས། མེད་ན་གྲལ་དེར་དེའི་སྟན་བཞག་པར་བྱའོ། ད་གལ་ཏེ་དེ་འདྲ་སྒུག་ལོང་མེད་ན། ཨ་ནི་གནས་བརྟན་དེ་དང་གྲལ་མགོ་ལ་གྲལ་སྟོང་པ་བཞག་དགོས་རེད་ཟེར་ཏེ། མེད་ན་གྲལ་དེར་དེའི་སྟན་བཞག་པར་བྱའོ། གནས་བརྟན་གྱི་སྟན། ད་གནས་བརྟན་རྒྱུད་ལ་ཕེབས་རྒྱུ་ཡིན་པ་ད་སྟན་གྱི་དབང་ཙང་འགྱུར་བ་ད། ད་ག་ས་འདུག་པ་དང་ཕྱི་རོལ་དུ་ཡང་སོ་སོར་བརྟག་པ། སོ་སོར་བརྟག་པར་བྱའོ། ད་འདི་ག་རེ་འདྲ། འདུག་པ་དང་ཕྱི་རོལ་དུ་ཡང་སོ་སོར་བརྟག་པར་བྱའོ་ཟེར་ཏེ་དེ་ལ་ཟེར། གནས་བརྟན་གྱི་དགེ་སློང་རྣམས་ཟེར། གནས་བརྟན་གྱི་དགེ་སློང་རྣམས་ཁྱིམ་གྱི་ནང་དུ་འདུག་པ་དང་ཕྱི་རོལ་དུ་ཡང་འདི་ན་ཁ་ཅིག་ལེགས་པར་མ་བགོས་པ་དང་ལེགས་པར་སྦྱངས་པ་མ་གྱུར་ཏམ་ཞེས་སོ་སོར་བརྟག་པར་བྱའོ། གནས་བརྟན་གྱི་ད་ག་ད་དགེ་སློང་དེ་ཁྱིམ་གྱི་ནང་ལོགས་ཡིན་ན་འདྲ་ཁྱིམ་གྱི་ཕྱི་རོལ་ཡིན་ན་འདྲ་ཁོ་ཚོ་གི་དུག་ལོག་གོན་སྟངས་འདྲ་པོ་དང་སྤྱོད་ལམ་མི་མཛེས་པ་འདུག་དང་མི་འདུག་གནས་བརྟན་གྱིས་དེ་ཁོ་ཚོ་ལེགས་པོ་བརྟག་དགོས་རེད་གསུངས་ད། ང་ཚོ་དངོས་གནས་བྱས་ན་དེ་འདྲའི་སང་ཉིན་ཕར་ཚུར་ཕེབས་དུས་དེ་མཛེས་ཆོས་པ་ཟེར་མཁན་ཞིག་བསྐོ་དགོས་ཀྱི་འདུག་དགེ་སློང་མཛེས་ཆོས་པ་ཟེར། ཕར་ཚུར་འགྲོ་རང་ག་ལ་ག་ཤ་མདོག་གང་དང་རེད་འདུག་གས་ལྷུང་བཟེད་དང་དེ་ཡོ་བྱད་དེ་ཚོ་ཚང་འདུག་གས་མི་འདུག་ད་སྤྱོད་ལམ་ཡག་པོ་རེད་འདུག་མི་འདུག་དེ་འདྲ་ཞུ་དག་བཏང་གི་མཛེས་ཆོས་པ་ཟེར་མཁན་ཞིག་དགོས་ཀྱི་འདུག་མཛེས་ཆོས་པ་ཟེར་ད་ཞལ་ཏ་12་ནང་མཛེས་ཆོས་པ་ཟེར་མཁན་ཞིག་ཡོད་རེད། ཁོ་ད་མཛེས་ཆོས་ཟེར་ད་ཡག་པོ་རེད་འདུག་འོ་དེ་འདྲ་ལྟ་ཡག་གི་ཞིག་ད་ལྟ་འདི་ད་དེ་རེད་མ་ཟད་ད་ག་ན་གནས་བརྟན་གྱིས་ཁོ་ཚོར་སྤྱོད་ལམ་མི་འདུག་ག་རེ་འདུག་མི་དེ་ལྟ་དགོས་གསུངས་སོང་། ད། ལེགས་པར་མ་བགོས་པ་ཉིད་དམ་ལེགས་པར་མ་སྦྱངས་པ་ཉིད་ཡིན་ན་མཛེས་པར་བྱ་བའི་ཕྱིར་དེ་ཉིད་ལ་བརྡ་བྱའོ་ལ། ཨ་རེ། ད་ཁོ་ཚོ་གི་དུག་ལོག་གོན་སྟངས་འདྲ་པོ་ཡག་པོ་རེད་མེད་པ་དང་དེ་འདྲ་ཡིན་ན་དེ་ནི་ཁོ་ཚོ་ལ་ཕར་ང་ཚོ་ལ་བརྡ་བྱ་ནི་ཅིག་ཅིག་ཅིག་རེད་མི་འདུག་ད་འདོད་པ་ཞིག་ལབ་དགོས་རེད། ཨ་རེ། བརྡ་བྱའོ། མ་གོ་ན་གྲོང་ནང་མའི་བྱེད་དུ་གཞུག་གོ། ད་གནས་བརྟན་བརྡ་བྱ་ཡག་ཚོ་གོ་གི་མི་འདུག་ན་ཁོ་རང་གི་གྲལ་མཛེས་པ་སུ་ཡིན་ན་གྲོང་ནང་མ་ཚོ་དེ་ཁྲིད་ལ་ཡོད་པའི་ཟེར། ཨོ་ཁྲིད་ལ་ཡོང་གི་འདུག་ཚོ་ལ་ད་ཁོ་ལ་ཅིག་ཅིག་ཅིག་མདོག་མདོག་ཟེར་ལབ་དགོས་ཀྱི་རེད། མ་གོ་ན། མ་གོ་ན་གྲོང་ནང་མའི་བྱེད་དུ་གཞུག་གོ། མ་ཆོད་ན་རང་གིས་ཟེར་བ་ད། དེ་འདྲ་གྲོང་ནང་མའི་ལབ་ནས་དེ་ནི། ཁོ་དེ། ཡང་ཅིག་ཡག་པོ་བྱེད་མ་འདུག་གནས་བརྟན་ཁོ་རང་ལབ་དགོས་སོ་ད། གནས་བརྟན་རང་ཉིད། མ་ཆོད་ན་རང་གིས་ཟེར་བ་ཟེར་བ་ད། འོ་ད་དེ་ཡིན་པས་མ་ཆོད་ན་རང་གིས་ཟེར་ཟེར། གྲོགས་རྣམས་ནི་བདག་བྱས་ཀྱང་མཛེས་པར་མ་གྱུར་ན་ཟེར་ཏེ། གྲོགས་རྣམས་བདག་བྱས་ཟེར་ན་ལ་ད་འདི་ཐུགས་ལ་ཡག་པོ་མ་དགོངས་ན། མ་གྱུར་ན། གནས་བརྟན་རང་གིས་མཛེས་པར་བྱའོ། ད་རེ་ཟུང་མ་གྱུར་ན་རང་གིས་བྱའོ། གསར་བུ་དེ་དག་ལ་ཀུན་ཏུ་སྨྲ་བར་མི་བྱའོ། ད་གསར་བུ་དེ་ཚོ་ལ་ད་གནས་བརྟན་ཁོ་རང་ལ་བསླབ་པ་སྨྲ་བ་ཟེར་བ་ལ་ད་ཚོ་ལ་ད་ང་ཚོ་མ་ཟེར་ན། གཏམ་གང་བྱུང་མ་བྱུང་སྨྲ་བར་མི་བྱའོ་ཟེར་མི་འགྲོ། དེ་དག་ལ་ཀུན་ཏུ་སྨྲ་བར་མི་བྱའོ། གནས་བརྟན་གྱིས་གསར་བུ་དེ་དག་ལ་འདུ་འཛིའི་གཏམ་ཀུན་ཏུ་སྨྲ་བར་མི་བྱའོ། འདུ་འཛིའི་གཏམ་ཟེར་རྒྱུ། ང་ཚོ་ཆོས་དང་མི་མཐུན་པའི་ད་རྒྱལ་པོ་སྐབས་སུ་རྒྱལ་རབས་ལོ་རྒྱུས་འདྲ་བོ་དམག་གི་ལོ་རྒྱུས་འདྲ་བོ་དེ་འདྲ་གི་གཏམ་སྨྲ་བར་མི་བྱ། ད་གཙུག་ལག་ཁང་དང་དགོན་པ་དེར་དེ་དག་གི་ཚུལ་ཁྲིམས་ཀྱི་འཛིན་དུ་གཞུག་པ་བྱ་ཞིང་ངེས་པར་སྦྱར་བ་ཡང་ངོ་། གནས་བརྟན་ཐམས་ཅད་ཀྱིས་ཟེར། གནས་བརྟན་ཐམས་ཅད་ཀྱིས་རང་གི་འཁོར་དུ་གཏོགས་པ་ཆོས་ཀྱི་གཏམ་འདོད་པ་དག་ལ་ཡང་གང་ལ་གང་འོས་དང་རྗེས་སུ་མཐུན་པའི་ཆོས་ཉེ་བར་སྒྲུབ་པའི་ཕན་བཏགས་པར་བྱའོ། དེ་རེད་ཟེར་ན་དེ་འདྲ་རེད་ཟེར་རེད་མ་སོང་། གཙུག་ལག་ཁང་ཟེར་དོན་མ་སོང་། དབྱར་གནས་པ་ན། དབྱར་གནས་པ་ཁས་བླངས་པའི་གནས་བརྟན་གྱིས་ཟེར། དབྱར་གནས་པ་ཁས་བླངས་པའི་གནས་བརྟན་གྱིས་གཙུག་ལག་ཁང་བྱི་དོར་བྱེད་པ་ལ། དེ་ཙམ་རེད་མ་ནོ། འདི་ལྟ་མ་ནི་མིན། གནས་བརྟན་གྱིས་གསར་བུ་དེ་དག་འདུ་འཛིའི་གཏམ་ཀུན་ཏུ་སྨྲ་བར་མི་བྱ། གཙུག་ལག་ཁང་དང་དགོན་པ་དེར་ཟེར་ར་རེད། གཙུག་ལག་ཁང་དང་དགོན་པ་དེར་གསར་བུ་དེ་དག་གི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་འཇུག་པ། གནས་པ་ཀུན་ཏུ་སྤྱོད་པ་སོགས་དེ་འཛིན་དུ་གཞུག་པ་བྱ་ཞིང་ཚུལ་ཁྲིམས་དེ་ལ་ནན་ཏན་བྱ་བ་ལ་ངེས་པར་སྦྱར་བར་བྱའོ། གཙུག་ལག་ཁང་དང་དགོན་པ་དེར་ཟེར་བ། ད་གཙུག་ལག་ཁང་དང་དགོན་པ་དེར་གསར་བུ་དེ་དག་གིས་ཟེར་ད་ནི། གསར་བུ་དེ་དག་ཟེར་ད་འདི་ནས་ཀྱི་སློབ་མ་དེ་ཟེར་བ་དང་བསྟེན་མཁན་ཡོན་ཏན་གཉིས་དང་མི་བསྟེན་མཁན་ཟེར་བ། དེ་དག་གིས་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་འཇུག་པ། གནས་པ་ཀུན་ཏུ་སྤྱོད་པ་སོགས། འཛིན་དུ་གཞུག་པ་བྱ་ཞིང་ཚུལ་ཁྲིམས་དེ་ལ་ནན་ཏན་བྱ་བ་ངེས་པར་སྦྱར་བར་བྱའོ། ད་དེ་སུ་མ་དང་ཁོང་ཚོ་བས་ཚུལ་ཁྲིམས་སྲུང་སྟངས་འདྲ་པོ་དང་བ་དེ་ཚོ་ཡག་པོ་བསླབ་ནས་ད་ག་ད་ཚུལ་ཁྲིམས་རྣམ་པར་དག་པ་ལ་སྦྱར་བར་བྱའོ་ཟེར་ངེས་ས་རེད་དེ། འོ་ད་དེ་ཚུལ་ཁྲིམས་ཡག་པོ་ཅིག་རེད་གོ་མི་འདུག་གློ་བུར་དུ་འོང་བས་ནི་སོ་སོར་བརྟགས་ནས་གནས་མལ་གྱི་ཕྱིར་གཉུག་མར་གནས་པ་རྣམས་ལ་སྤྱོད་པར་བྱའོ། ད་འདི་ག་ཚོད་ཡ། དགེ་སློང་གློ་བུར་དུ་འོང་བས་ནི་རང་གི་འཁོར་ལྷན་ཅིག་ཏུ་འོང་བ་རྣམས་ལ་ཟེར། དགེ་སློང་གློ་བུར་དུ་འོང་བས་ནི་རང་གི་འཁོར་ལྷན་ཅིག་ཏུ་འོང་བ་རྣམས་ལ་སོ་སོར་བརྟགས་ནས་གནས་མལ་གྱི་ཕྱིར་གཉུག་མར་གནས་པ་རྣམས་ལ་སྤྱོད་པར་བྱའོ། ད་ཕལ་ཆེར་དེ་འདྲ་ཡིན་ཟེར་བ། དཔེར་ན། དེ་ཚོ་བསོད་སྙོམས་དང་དཔེར་ཚུལ་མཉམ་དུ་འདུག་ད་དགེ་སློང་དེ་འདྲ་གློ་བུར་བ་གསར་པ་དེ་འདྲ་ཡོང་ར། འགྲུལ་པ་དུ་མ་གསར་པ་དེ་འདྲ་ཡོང་ར། དེ་འདྲ་ཡོང་ཡིན་ན་ད་སོ་སོའི་པའི་གཉུག་མ་གནས་པ་རྒྱུན་དུ་པའི་བསྡད་དེ་གི་ཅི་ཨ་རེད། ཨོ་དེ་ཚོ་ལ་བ་ལབ་ནས་ད་ཁོ་ཚོ་ལ་གནས་མལ་དང་བ་ད་དེ་འདྲ་གི་གྲ་སྒྲིག་འདྲ་བ་བྱས་ཟིན་ནས་ཁོ་ཚོ་ལ་རོགས་བྱས་ཟིན་ནོ་དེ་ལབ་དགོས་ཡོད་ས་ནས། ཨ་འདུག་གློ་བུར་དུ་ད་ཐམས་ཅད་དེ་ཡོང་གི་ན་ད་དེ་གི་ནང་གནད་དོན་བྱུང་རོགས་འབྲེལ་བ་བྱུང་རོགས་དེ་གི་ད་སོ་སོ་མཉམ་དུ་ལ་དེ་ནས་ད་དགེ་སློང་འདྲ་པོ་དེ་འདྲ་འགྲུལ་པ་གློ་བུར་བ་དེ་འདྲ་ཡོང་ན་ད་རྒྱུན་དུ་བི་གི་ན་བསྡད་དེ་གི་ཤར་བ་དེ་ལ་ཡར་ལབ་ནས་བ་དེ་ལ་ཡོང་ནས་ད་ཁོ་ཚོ་ལ་གནས་མལ་དང་དེ་འདྲ་གི་གྲ་སྒྲིག་བྱས་ཟིན་བ་དེ་མ་བྱེད་དགོས་གསུངས་འདུག་གློ་བུར་དུ་འོང་བས་ནི་སོ་སོར་བརྟགས་ནས་གནས་མལ་གྱི་ཕྱིར་གནས་མལ་སོགས་ཀྱི་བསྡད་ཟེར་བ་དེ་ནས་ཕྱིར་གཉུག་མ་གནས་པ་རྣམས་ལ་སྤྱོད་པར་བྱའོ། འགྲོ་བར་བྱེད་པས་ནི་ཕྱོགས་དང་མགྲོན་པོ་དང་གནས་དང་གནས་མལ་དང་འགྲོགས་ན་གྲོགས་ན་ན་མི་འདོར་བ་ཉིད་བརྟགས་ནས་འཕག་པར་བྱའོ། འགྲོ་བར་བྱེད་པའི་གནས་བརྟན་གྱིས་ནི། འགྲོ་བར་བྱེད་པའི་གནས་བརྟན་ད་ཐམས་ཅད་ལམ་འགྲོ་བཞིན་པའི་གནས་བརྟན་དེ་གི་རེད་བ། འགྲོ་བར་བྱེད་པའི་གནས་བརྟན་གྱིས་ནི་གང་དུ་འགྲོ་བའི་ཕྱོགས་དང་། གང་ནས་འགྲོ་བའི་ལམ་དང་། ལམ་གྲོགས་མགྲོན་པོ་དང་དགོན་པ་སོགས་གནས་དང་དེར་ཕྱིན་པ་རྣམས་ཀྱི་གནས་མལ་དང་། གྲོགས་དང་། གྲོགས་ན་ན་གང་གིས་ཀྱང་མི་འདོར་བ་ཉིད། བརྟགས་ནས་འཕག་པར་བྱ་ཡི་གཞན་དུ་མི་འཕག་གོ། འགྲོ་བར་བྱེད་པའི་གནས་བརྟན་གྱིས་ནི་ཟེར། འགྲོ་བར་བྱེད་པའི་གནས་བརྟན་གྱིས་ད་དེ་འདྲའི་གནས་བརྟན་ཕར་འཐེན་འགྲོ་བ་དེ་བྱས། གང་དུ་འགྲོ་བའི་ཕྱོགས་དང་ཟེར། གང་དུ་འགྲོ་ཡི་ཆོས་དང་གང་དུ་འགྲོ་ཡི་ལམ་དང་། ལམ་གྲོགས་ད་ག་འགྲོ་པ་རོགས་པ་ལམ་གྲོགས་མགྲོན་པོ་དང་། དགོན་པ་སོགས་གནས་དང་དེར་གནས་དང་དེར་ཕྱིན་པ་རྣམས་ཀྱིས། ཕྱིན་པ་རྣམས་ཀྱིས་གནས་མལ་དང་གྲོགས་རྣམས་ན་གང་གིས་ཀྱང་མི་འདོར་བ་ཉིད། བརྟགས་ནས་ཐག་པར་བྱ་ཡི་གཞན་དུ་མི་བྱའོ། ད་དེ་ཕར་དེ་ཡིན་ཟེར་བ། ད་གནས་བརྟན་དང་ཁོ་རང་གྲོགས་དང་བཅས་ནས་ཕར་ལམ་ཕར་འགྲོ་བ་དེ་ཚེ་ཕར་ཕྱོགས་འགྲོ་ས་དེ་གི་སེམས་ལ། འགྲོ་ས་དེ་གི་དེ་ནི་ཁོང་ཚོ་ལ་བའི་གནས་མལ་དང་བ་དེ་འདྲ་གི་རོགས་པ་འདྲ་པོ་བྱས། དེ་ནི་ཁོང་ཚོ་ན་སོང་ན་ནད་གཡོག་བྱས། འོ་དེ་འདྲ་བྱས་ན་མ་གཏོགས་ཅིག་གི་ཉེ་བ་དང་ནི་དེ་མི་བྱ། ནང་དུ་ཡིན་ས་མ་རེད། ཕ་གི་ཕར་འགྲོ་ས་ཅིག་ད་དགོན་ངོ་དེ་རེད། བསོད་སྙོམས་རེད་ན་འདྲ་དགོན་པ་འདྲ་བོ་གཞན་དག་ཅིག་ཕར་འགྲོ་ཡིན་ན་ཕ་གི་འགྲོ་ས་དེ་རེད། འགྲོ་ས་དེ་གི་ད་དེ་འདྲ་གི་གནས་བརྟན་དེ་ཚོ་དང་ཁོ་ཚོ་རོགས་པ་ལ་ཡང་གྲ་སྒྲིག་དང་འདྲ་བོ་ཞིག་ལ་གནས་མལ་དང་དེ་འདྲ་གྲ་སྒྲིག་དང་། ནང་ན་ནད་གཡོག་ལ་སོགས་པ་དང་འོ་དེ་ཚོ་བྱེད་དགོས་མ་གཏོགས་ཅིག་གི་དེ་ཚོ་ཡལ་བ་ཐོབ་མ་རུང་། མེད་ཟེར་གྱི་མ་ད་ག་ལ་དེ་འདྲ་ཞིག་དགོས་ཀྱི་དབང་ཐང་ཤེས་ཀྱི་རོགས་ད། འོ་ད་དེ་འདྲ་འདྲ་ཞིག་འདུག་ད་རིང་པོ་མ་སོང་བར་ཐམས་ཅད་ཀྱི་ཐ་མར་ལ་ལས་ཅུང་ཟད་མ་ལུས་སམ་ཞེས་དྲན་པར་བྱའོ། ད་འོ་འདི་འདི་རེད་ཟེར་འདུག་རིང་པོ་མ་སོང་བར་ཐམས་ཅད་ཀྱི་ཐ་མར་ལ་ལས་ཅུང་ཟད་མ་ལུས་སམ་ཞེས་འཕྲལ་དུ་དྲན་པར་བྱའོ། ད་ཁོ་ཚོ་དེ་འདྲ་ཕར་བསོད་སྙོམས་དང་དེ་འདྲ་ཕར་ཕེབས་ཡིན་ན། ཕར་ཕེབས་ནས་ཇི་ལྟར་ཐག་རིང་པོ་མ་སླེབས་ས་ལ་ཡ་ད་ཁྱོད་ཀྱི་ཡོ་བྱད་འདྲ་པོ་དང་དེ་འདྲ་དགོས་ཡ་དེ་ལས་མ་སོང་སོང་གསུངས་ནས་སྐད་ཆ་དྲི་དགོས་གསུངས་འདུག་ཨ་རེ། ཐག་རིང་པོ་སླེབས་ལབ་ན་ནི་གར་ཁབ་ཆང་ར། ག་ལ་སུ་སུ་མ་ཚུན་མ་ཕེབས་ཀྱི་བསོད་སྙོམས་དེ་ཕར་ཕེབས་ཡིན་ན་ད་ཕར་དེ་ལས་ནི་ད་གང་ག་ཡ་ཤུགས་འདྲ་ཞིག་འདྲི་སོང་ན་ཨ་དེ་དེ་ལས་ནི་ཁྱོད་ཀྱི་ད་ཅི་ཁུ་དུང་ཞིག་འདྲ་པོ་རེ་ཁུ་ག་ཡ་བརྗོད་རོགས། ཨོ། ཞུ་དགོས་ན་སོ་སོ་ཁུ་ག་ག་རེ་ནོར་དེ་ཅུང་ཟད་ལས་མེད་སོང་ཟེར་ནས་ངོ་དྲི་དགོས་ཟེར་འདུག་ཨོ། རིང་པོ་མ་ལོན་པ་ཐམས་ཅད་ཀྱི་ཐ་མར་ལ་ལས་ཅུང་ཟད་མ་ལུས་སམ་ཞེས་འཕྲལ་དུ་དྲན་པར་བྱའོ། གསར་བུ་རྣམས་མི་དགོས་པ་ཉིད་དང་མ་ཁེངས་པ་ཉིད་ལ་འགོད་པར་བྱའོ། འོ་ད་དེ་ལ་ཕར་ཕེབས་པ་དེ་ཚེ། དགེ་སློང་གསར་བུ་དེ་ཚོ་ད་ང་ཚོ་དགོས་པ་ཅན་གྱི་དེ་འདྲ་བ་དང་སེམས་ང་རྒྱལ་དེ་འདྲ་མ་ཡོང་བའི་ཆེད་དུ་ད་ཁོང་ཚོ་ལ་ཡང་བསླབ་བྱ་འདྲ་རྒྱག་དགོས། དེ་འདྲ་ཞིག་འགོད་དགོས། ཁྱིམ་ཟེར་ཉེ་བ་ན་ཐམས་ཅད་ཀྱིས། ཁྱིམ་ཟེར་ཉེ་བ་ན་ཐམས་ཅད་ཀྱིས་ཀྱང་ངོ་ལ། ད་གྲོང་པའི་སྐྱེས་པ་ལྷའི་རང་ག་ལ་གང་ག་གི་ད་དེ་དེ་ག་ས་ང་ཚོ་སྤྱོད་ལམ་མི་མཛེས་པ་འདྲ་པོ་དང་འོ་ང་ཁེངས་པ་དང་དེ་འདྲ་མེད་པ་བྱེད་དགོས་ཨ་རེད། ད་ཅི་དགེ་སློང་གསར་བུ་ཕར་ལམ་དུ་དགོས་ཟེར་བ་དང་། འདི་བས་ན་སྐྱེ་བ་དེ་ཚོ་ཕལ་ཆེར་ད་ཁྱིམ་པ་མ་བསྡད་སྐྱེ་བའི་དགག་བྱ་དེ་འདྲ་ཡོང་བ་སོང་ནས་ང་ཚོ་ཁྱིམ་བསྡད་ད་སྐོར་མང་པོ་ཡོད་རེད་བ་དེ། སོ་སོ་དེ་ཚོ་ཁྱིམ་ན་བསྡད་དེ་དེ་ག་ཟེར་ན་རྐུབ་བཀྱག་བར་དུ་རྐང་པ་བཙུགས་སྐོམ་པ་མི་བཞག་ཟེར་ན་རྐང་པའི་སྒང་རྐང་པ་བཞག་པ་མི་བཞག་ཟེར་ན་ཨ་ནི་ཁ་ལག་རྫུན་མ་ལས་ག་འདི་དེ་ནི་ལྷུང་བཟེད་འདྲ་པོ་ཟས་མི་ཤོར་ཟེར་དེ་ཚོ་སོ་སོ་དེ་ཡིན་ཟེར་བ་ཁྱིམ་པ་མ་བསྡད་པའི་སྐྱེ་ངོ་ཚོ། འདི་དགའ་བའི་སར་ཤ་ཚ་ཁྱིམ་པའི་སར་རིན་པ་ཞིབ་ཅིག་ཅན་འདྲ་ཆགས་པ་ལ་ཞེ་དྲག་བྱེད་དགོས་ད། ད་ག་རེ་ཟེར། འོ་ད། ཁྱིམ་གྱི་ཉེ་བ་ན་ཐམས་ཅད་ཀྱིས་ཀྱང་ངོ་བོ་སོགས་ད་དེ་ཡིན་པ་རེད། གྲོང་དུ་ཕྱིན་པའི་ཚེ་ཁྱིམ་གྱི་ཉེ་བ་ན་འགྲོ་བའི་གནས་བརྟན་དུ་མ་ཟད་གནས་བརྟན་ཐམས་ཅད་ཀྱིས་ཀྱང་གསར་བུ་དང་རྒན་པ་ཐམས་ཅད་ཀྱིས་ཀྱང་མི་དགོས་པ་ཉིད་དང་མ་ཁེངས་པ་ཉིད་བྱ་བར་བྱའོ་ཞེས་ཞུ་བ་རེད། ད་དེའི་འོག་མ་དེ་ཀུན་ཤེས་པ་བྱེད་ས་རེད། ལགས་སོ། ཀུན་ཤེས་པར་བྱའོ་ཟེར་ཏེ་འགྲོ་བར་འཚལ་བའི་གནས་བརྟན་གྱིས་རང་གི་འཁོར་མིང་ལ་སོགས་པའི་མཚན་ནས་ཀུན་ཤེས་པར་བྱའོ། རང་གི་རོགས་པ་གང་ངོ་ཤེས་པ་བྱེད་དགོས། གནས་བརྟན་གྱིས་ཁོའི་མིང་ག་རེ་ཟེར་གྱི་ཡོད་ན། རོགས་པ་ངོ་མ་ཤེས་ན་རོགས་པ་བརླག་འགྲོ་ཡ་དང་ཁོ་ཅི་རིང་མོ་ནས་ཁོ་ཅི་ལབ་མིང་འབོད་ཅི་ལབ་ར། འོ་དེ། དེ་ཟིན་ཐོག་མིང་ལ་སོགས་པའི་མཚན་ནས་ཀུན་ཤེས་པར་བྱའོ། ད་མིང་མ་ཤེས་ན་བ་ཡི་བ་ཟེར་གྱི་རེད་བ། ད་སྤྱོད་པ་དང་སྤྱོད་པ་དང་སྤྱོད་ལམ་བསྟན་པ་དང་ལུང་ནོད་པ་ལ་སོགས་པ་དང་ཟས་ཀྱི་རྙེད་པ་དང་ནད་པ་ལ་བགོ་བཤའ་བྱ་བ་ལ་སོགས་པའི་བྱ་བ་སྒྲུབ་པའི་ཕན་གདགས་པར་བྱའོ། ཡ་ད། བསོད་སྙོམས་ལ་སོགས་པའི་སྤྱོད་ཡུལ་དང་འཆག་པ་ལ་སོགས་པའི་སྤྱོད་ལམ་དང་ཟེར། དོན་གྱི་སྐབས་སུ་སྤྱོད་པ་དང་གསུངས་ཏེ། འོ་སྤྱོད་པ་དང་གསུངས་ཏེ། བསོད་སྙོམས་ལ་སོགས་པའི་སྤྱོད་ཡུལ་དང་། ནི་སྤྱོད་ལམ་དང་ཟེར་ཏེ་འཆག་པ་ལ་སོགས་པའི་སྤྱོད་ལམ་བསྟན་པ། འཆག་པ་ཟེར་ཏེ་སྔོན་དུ་འགྲོ་འཆག་ཉལ་འདུག་ཟེར་འགྲོ་ཡང་ཉལ་འདུག་སྤྱོད་ལམ་ཤེས་རོ། སྤྱོད་ལམ་བསྟན་པ་དང་། ལུང་ནོད་པ་དང་། ད་ལུང་ནོད་པ་ཟེར་ཏེ་སྐོར་མ་ལུང་འདོན་པ་རོ་ད། དེ་ནས་ཁ་འདོན་ལ་སོགས་པ་དང་བཟའ་བཏུང་སོགས་ཟས་ཀྱི་གཉིས་པ་དང་། སྨན་དང་ནད་གཡོག་སོགས་ཀྱིས་ནད་པ་ལ་བགོ་བཤའ་བྱ་བ་ལ་སོགས་པའི་བྱ་བ་བསྒྲུབས་པས། གསར་བུ་བ་རྣམས་ལ་ཕན་གདགས་པར་བྱའོ། འོ་ད་གང་ལྟར་དེ་ཚོ་ལ་ཁ་ཏ་བསླབ་སྦྱོང་འདྲ་བོ་བྱེད་དགོས་ཡ་དང་དེ་ཚོ་སྨན་དང་དེ་འདྲ་སྒྲུབ་དགོས་སོགས་དེ་ཚོ་གང་ག་གི་ཐོག་ནས་ནི་གསར་པ་ལ་ཡང་ཕན་གདགས་དགོས་རེད་གསུངས་པ། དེ་ནི། ད་ག་ས་དབྱར་གནས་པ་ཁས་བླངས་པའི་གཙུག་ལག་ཁང་བྱི་དོར་མི་བྱེད་པ་ལ་གྲོས་བཏབ་སྟེ་བྱི་དོར་བྱེད་ཅིང་ཞུ། བྱི་དོར་བྱེད་དུ་གཞུག་ཅིང་བྱི་དོར་བྱེད་པ་ལ་སྤྲོ་བར་བྱའོ་ཟེར་ད་དེ་རེད། ད་ང་ཚོ་དབྱར་ཁས་ལེན་ན་དབྱར་གྱི་ནང་ཉེ་འཁོར་གཙང་བ་བྱེད་དགོས་ཡོད་རེད་བ། འོ་དེ་གཙང་བ་བྱེད། གཙང་བ་མ་བྱས་ན་ནི་གཙང་བ་བྱེད་དགོས་ཡ་གི་དེ་འདྲ་བར་དུ་ང་ཚོ་གྲོས་བྱེད། འོ་དེ་འདྲ་བཞིན་ད་བྱི་དོར་བྱེད། བྱི་དོར་བྱས་ཚར་མཁན་དེ་ཚོ་ལ་ནི་ཁྱོད་ཚོ་དེ་བྱི་དོར་བྱེད་པ་ཡག་པོ་རེད་ཟེར་ནས་ཁོ་ཚོ་ལ་སྤྲོ་བ་བྱེད། འོ་དེ་འདྲ་བྱེད་དགོས་ཟེར་འདི། དབྱར་གནས་པ་ཁས་བླངས་པའི་གཙུག་ལག་ཁང་བྱི་དོར་མི་བྱེད་པ་ལ་གྲོས་བཏབ་སྟེ། བྱི་དོར་བྱེད་དུ་གཞུག་ཅིང་བྱི་དོར་བྱེད་པ་ལ་སྤྲོ་བར་བྱའོ། ཐམས་ཅད་ཀྱི་འཁོར་དུ་གཏོགས་པ་རྣམས་གཏམ་འདོད་པ་དག་ལ་རྗེས་སུ་མཐུན་པའི་ཆོས་ཉེ་བར་བསྒྲུབས་པས་ཕན་གདགས་པར་བྱའོ། གནས་བརྟན་ཐམས་ཅད་ཀྱི་རང་གི་འཁོར་དུ་གཏོགས་པ་ཟེར། ཆོས་ཀྱི་གཏམ་འདོད་པ་དག་ལ་ཡང་གང་ལ་གང་འོས་དང་རྗེས་སུ་མཐུན་པའི་ཆོས་ཉེ་བར་བསྒྲུབས་པས་ཕན་གདགས་པར་བྱའོ་ཟེར་ན། གནས་བརྟན་དེ་ཚོ་གིས་ད་གང་ལྟར་རང་གི་འཁོར་དུ་གཏོགས་མཁན་གྱི་སློབ་མ་དེ་ཚོ་ལ་སོ་སོ་ལ་གང་ལ་གང་འདོད་ཀྱི་ཆོས་བསྟན་ནས་ནི་ཕན་གདགས་དགོས་རེད། དེ་ནི་མི་སྨྲ་བ་ཉིད་ལ་དགའ་བ་དག་མི་སྨྲ་བ་ཉིད་ལ་དགའ་བ་དག་བཏང་སྙོམས་སུ་བཞག་གོ་ཟེར། གཏམ་ཞེ་དྲག་མ་འདུག་མ་གང་གི་དེ་ལ། ཞེ་དྲག་ལབ་ཀྱི་མེད་ཡིན་པ་རེད། བཏང་སྙོམས་སུ་བཞག་དགོས་ཟེར་རོ། མི་སྨྲ་བ་ཉིད་ལ་དགའ་བ་དག་བཏང་སྙོམས་སུ་བཞག་གོ་ཟེར། འཕགས་པའི་མི་སྨྲ་བ་ཟེར། འཕགས་པའི་མི་སྨྲ་བ་ཚུལ་བཞིན་ཡིད་ལ་བྱེད་པ་ཉིད་ལ་དགའ་བ་དག་བཏང་སྙོམས་སུ་བཞག་གོ་ཟེར་འདུག་ནས། སྐད་ཆ་དེ་ཡིན་པ་རེད་ད། འདི་དེ་ག་ཚོད་ང་ཚོ་སྐད་ཆ་མི་གང་གི་སྐད་ཆ་ཡིན་ས་མ་རེད། ད་ཁ་ཤས་ཀྱིས་ང་ཚོ་མ་ཚོ་ལུང་དང་ཅི་དང་མ་ཀུན་སོ་སོ་གཙོ་བོ་སྒོམ་རྒྱག་གི་ཅག་རེད། ཨོ་དེ་ཚོ་ལ་ད་ང་ཚོ་ལུང་གནོད་པ་ལ་སོགས་མེད་པ་ཅིག་ཁོ་བཏང་སྙོམས་སུ་བཞག་པ་བྱ། འདི་བ་འཕགས་པའི་མི་སྨྲ་བ་ཚུལ་བཞིན་ཡིད་ལ་བྱེད་ཚུལ་ད། གཙོ་བོ་ཁོ་རང་དོན་སྒོམ་དོན་གྱི་ད་ལུང་འདྲ་པོ་ད་དེ་འདྲ་ཞེ་དྲག་ཉོན་མི་དགོས་ཀྱི་ཕྱིར་རོ། ཨོ་དེ་ཚོ་ལ་ཡང་ལུང་གནོད་པ་ལ་སོགས་དེ་འདྲ་བྱེད་མི་དགོས། བཏང་སྙོམས་བཞག་ཞོག་གསུངས། ད་ལ་དགའ་བ། ཚུལ་བཞིན་ཡིད་ལ་བྱེད་པ་ཉིད་ལ་དགའ་བ་དག་བཏང་སྙོམས་བཞག་པར་བྱའོ། ཚུལ་བཞིན་ཡིད་བྱེད་མེད་པར་བགྱི། ཚུལ་བཞིན་ཡིད་བྱེད་མེད་པར་བགྱི། གྱི་ནར་ཁ་རུ་འདུག་པ་བཏང་སྙོམས་སུ་མི་བཞག་གོ། ཨོ་ད་དེར་སྒོམ་ར་མ་བྱས་ཚུལ་བཞིན་ཡིད་མ་བྱེད་ད་ག་དེ་དེ་དེ་ཁོ་ལ་བཏང་སྙོམས་བཞག་མ་བྱས་ཟེར། ད་ཁོ་ལ་བསླབ་བྱ་རྒྱག་དགོས་ཟེར། ཨམ་ཅོག་ཚ་ན་ལབ་ལབ་དགོས་ཟེར་ལས། ད། དེ་ནི་ག་ཟེར་ད། ཁྱིམ་པར་ཉེ་བར་འོངས་པའི་ཚལ་མ་ཚལ་ག་ཟེར་ནི། ཚལ་མ་སྦྱོར་དུ་གཞུག་གོ། འོ་ད་འདི་ག་རེ་ཡིན་ན་གནས་བརྟན་གྱི་གཙུག་ལག་ཁང་དུ་ཁྱིམ་པ་ཉེ་བར་འོངས་པའི་ཚལ་མ་ཟན་སྦྱོར་དུ་གཞུག་གོ་ད། ད་དེ་འདྲའི་ཁྱིམ་པ་དེ་འདྲའི་དགོན་པ་དེ་འདྲ་གཙུག་ལག་ཁང་སླེབས་སོང་ན་གནས་བརྟན་གྱིས་ད་གཞན་དག་དེ་ཚོར་ཁོ་ལ་ང་ཚོ་མ་ཁ་ལག་སྤྲད། སྣེ་ལེན་བྱེད་ཟེར། སྣེ་ལེན། ཟན་སྦྱོར་དུ་གཞུག་ཟེར་ན་ཟན་ཟེར་ན་ཁ་ལག་རེད་པ་ད། ཟན་སྦྱོར་དུ་གཞུག་གོ་ཟེར། མི་ཁྱད་དང་མི་འདོད་ན་དེ་དག་ལ་ཆོས་དང་ལྡན་པའི་གཏམ་བྱས་ནས་བདག་ཅག་ལ་འདི་ཡོད་དོ་ཞེས་བརྗོད་པར་བྱའོ། ད་ཁོས་དེ། ཁྱིམ་པ་དེ་གི་ཟས་ལ་སོགས་དེ་ཚོ་འདོད་གི་མི་འདོད་ན་ཁོ་ཟ་དགོས་མི་འདོད་ན་ཨ་ནི་ད་ང་ཚོ་ལ་ཡོད་ཡ་དེ་འདི་ཡིན་ཟེར་ཁོ་ཚོ་ལ་ཆོས་བཤད་དགོས་རེད་ཟེར་ཆོས། ང་ཚོ་རབ་ཏུ་བྱུང་བ་ལ་ཡོད་ཡ་དེ་འདི་ཡིན་ཟེར་ཆོས་བཤད་དགོས་ཟེར། མི་ཁྱད་དང་མི་འདོད་ན་དེ་དག་ལ་ཆོས་དང་ལྡན་པའི་གཏམ་བྱས་ནས་བདག་ཅག་ལ་འདི་ཡོད་དོ་ཞེས་བརྗོད་པར་བྱའོ། ཨ་རེ། ད་དེར་དེ་རེད་བ་ད། དེ་དེ་དེ་ད། དེ་དག་བཅུག་པ་ན་དགེ་སློང་དག་ཟས་ཀྱི་སྟ་གོན་མི་བྱེད་དང་། ཁྱིམ་པས་ཟན་མི་འདོད་ན་གནས་བརྟན་གྱིས་ཁྱིམ་པ་དེ་དག་ལ་སྦྱིན་པ་ལ་སོགས་པའི་ཆོས་དང་ལྡན་པའི་གཏམ་བྱས་ནས་དེ་དག་དགའ་བར་བྱ་བའི་ཕྱིར་བདག་ཅག་དགེ་སློང་རྣམས་ལ་ཆོས་ཀྱི་སྦྱིན་པ་འདི་ཡོད་དོ་ཞེས་བརྗོད་པར་བྱའོ། ཁོ་རང་ཚོའི་འདོད་ཀུན་ཏུ་ད་ང་ཚོར་ཆོས་ཀྱི་སྦྱིན་པ་བཏང་ཡོད་ཟེར་ནས་ཆོས་གསུང་དགོས་ཟེར། སྦྱིན་པའི་གཏམ་ལ་སོགས་པ་དེ་ཚོ་བརྗོད་དགོས་གསུངས། དེ་ནི། དེ་དང་ལྡན་པ་ཐམས་ཅད་ཀྱི་འཁོར་ལ་སོ་སོར་བརྟག་པར་བྱའོ་ཟེར། གནས་བརྟན་དུ་མ་ཟད་འཁོར་དེ་དང་ལྡན་པའི་དགེ་སློང་ཐམས་ཅད་ཀྱིས་རང་རང་གི་འཁོར་ལ་སོ་སོར་བརྟག་པར་བྱའོ། མ་རེད་བ། ད་ཅི་གནས་བརྟན་གྱི་ད་འདི་གང་གའི་གི་ད་ང་ཚོ་ཅིག་སྤྱོད་ལམ་འདྲ་པོ་ད་ག་རེ་ནས་ཅིག་རིག་འདུག་ཅིག་ལྟ་དགོས་དོ། དེ་ནང་བཞིན་གྱི་དེ་མ་ཡིན་པ་དེ་ཚོ་གི་གནས་བརྟན་ད་ག་ང་ཚོ་མཚན་དུ་མ་དང་པོ་མེད་ན་ཡང་གཞན་དག་དེ་ཚོ་གི་རང་རང་གི་ཁོ་ལ་ཡང་ཨ་ནི་སོ་སོ་དེ་སྤྱོད་ལམ་དག་གང་ཟེར་ན་དེ་ཚོ་ལྟ་དགོས། ད་ང་ཚོ་ནང་ལྟ་བར་བྱའོ། དོན་མེད་པར་སྤྱོད་ན་ཚར་བཅད་དོ་ཟེར་ད། ཨ་རེ། དོན་མེད་པར་སྤྱོད་ན། ད་བྱ་བ་མ་ཡིན་པར་སྤྱོད་ན། དེ་ནི་ཚར་བཅད་དོ་ཟེར་ད། ད་ཟེར་ད། ཁྱད་པར་འདྲ་བ་དེ་ཟིན་གོ་མ་རེད། གནས་བརྟན་མ་ཟིན་འཁོར་དུ་དང་དེ་ནི། བརྟགས་པ་ན་ཟེར། བརྟགས་པ་ན་མི་དགོས་པར་བྱེད་པའི་དོན་མེད་པར་སྤྱོད་པས་དུས་འདའ་བར་བྱེད་ན་ཚར་གཅོད་དོ་ཟེར་ད། ད་འདི་སོ་སོའི་འཁོར་དང་ཚང་མ་བརྟག་དགོས་ཟེར་བ། ཁོང་ཚོ་མ་རེད་པས་ག་རེ་འདུག་པ་བརྟག་དགོས་ཟེར་བ། བརྟགས་ནས་ད་ང་ཚོ་མ་ཚོ་ལབ་ཉན་གི་མི་འདུག་ན་ད་ག་འདི་ཆད་པ་འགེལ་ཤོག་ཚར་བཅད་ཟེར་རེད། ཆད་པ་འགེལ་ཤོག་ཟེར་འདུག་དེ་ལ་འགྲོ་བ་ལ་སོགས་པ་དེ་ཇི་ལྟ་བ་བཞིན་བྱའོ། འཁོར་དང་ལྡན་པའི་དགེ་སློང་གིས་འཁོར་དེ་ལ་འགྲོ་བ་དང་། འཁོར་དང་ལྡན་པའི་དགེ་སློང་གིས་འཁོར་དེ་ལ་འགྲོ་བ་དང་། འདུག་པ་དང་ཉལ་བ་ལ་སོགས་པའི་འཁོར་དེ་ཇི་ལྟ་བ་བཞིན་བྱའོ། ད་འདི་ག་ཡིན་ན། འཁོར་དང་ལྡན་པའི་དགེ་སློང་གིས་ཟེར། འཁོར་དེ་ལ་འགྲོ་བ་དང་། འདུག་པ་དང་ཉལ་བ་ལ་སོགས་པའི་འཁོར་དེ་ཇི་ལྟ་བ་བཞིན་བྱའོ་ཟེར་དེ་མི་འདུག་ད་དེ་འགྲོ་འཆག་ཉལ་འདུག་སྤྱོད་ལམ་ཁོ་རང་ག་རེ་ཡིན་ན་འཁོར་དེ་ཚོ་ལ་འགྲོ་འཆག་ཉལ་འདུག་སྤྱོད་ལམ་དེ་ཇི་ལྟ་བ་བཞིན་ཟེར་དུས་ད་དཔེར་ན་ཚིག་གསུམ་མ་འདྲ་ད་རུང་བ་དང་ཨ་རེ། འདུལ་བ་ནས་བཤད་པ་ལྟ་བུ་དེ་ཉིད་རུང་བ་ནང་བཞིན་བྱས་ནས་འདི་འཁོར་དེ་ལ་བསླབ་ཞེས་ཟེར་མ་འདྲ། ཇི་ལྟ་བ་བཞིན་བྱའོ། དེ་ནི། གཏམ་སྣ་ཚོགས་དང་འགལ་བ་མེད་པར་བྱའོ་ཟེར་ད། ཆོས་གཏམ་སྣ་ཚོགས་དང་གཏམ་སྤྱོད་འདུལ་བ་དང་འགལ་བ་མེད་པར་བྱའོ། ཡང་ད་འདི་གི་འཁོར་དེ་ཚོ་ལ་མང་པོ་བཤད་དགོས་ཟེར་ཏེ། ད་འདུལ་བ་དང་འགལ་བ་དེ་འདྲ་བཤད་ཀྱི་མ་རེད་ཟེར་ནས་བཤད་ཆོག་མ་སོང་ད་ནས། ཆོས་གཏམ་སྣ་ཚོགས་དང་། གཏམ་སྤྱོད་འདུལ་བ་དང་འགལ་བ་མི་བྱའོ། ཨ་རེ། ཁོ་ཚོ་ལ་བསླབ་བྱ་དེ་ཅིག་རྒྱག་དགོས་ཟེར་ཏེ། འདུལ་བ་དང་འགལ་བ་གི་དེ་ཚོ་འདི་བསླབ་བྱ་རྒྱག་རྒྱུ་ཡོད་མ་རེད། དེ་ནི་ག་ཚ་ཕྱི་བཞིན་འབྲང་བའི་དགེ་སྦྱོང་མདུན་དུ་འགྲོ་བར་མི་བྱའོ། ཕྱི་བཞིན་འབྲང་བའི་དགེ་སྦྱོང་མདུན་དུ་འགྲོ་བར་མི་བྱའོ། ཕྱི་བཞིན་འབྲང་བའི་དགེ་སྦྱོང་རང་གི་གནས་ཀྱི་མདུན་དུ་འགྲོ་བར་མི་བྱའོ་ཟེར་བ་དེ་ལྟར་བྱ་ད་དེ་གཅིག་པུ་དེར་བྱ། ཕྱི་བཞིན་འབྲང་བ་ཞེས་ད་གང་ཐོག་གི་གནས་ཀྱི་བླ་མ་གི་རྗེས་སུ་འབྲངས་ནས་ཡོང་དགོས་ཀྱི་ཡོད་རེད། ད་གི་ད་ཅི་གནས་ཀྱི་སློབ་མ་ལ་སོགས་པ་དེ་ཚོ་གང་ལྟར་གནས་ཀྱི་བླ་མ་དེ་གི་མདུན་དུ་འགྲོ་བ་མི་བྱ། དེ་ད་ཅི་གཅིག་འགྲོ་མ་ཟེར་ད་རེད། གཅིག་འགྲོ་ཟེར་དེ་གཅིག་པར་ཞུ་རིན་འདུག་ད། ག་འདྲ། དེ་མ་གོ་ར་ཅིག་འགྲོ་གི་ཡིན་འགྲོ། དེའི་ནང་དྲག་ཤོས་དེ་ང་ཡིན་མདོག་མདོག་ངའི་ནང་དྲག་ཤོས་དེ་ཁོ་དྲག་ནི་ཡིན་མདོག་མདོག་བསམ་གྱི་དེ་ནི་ཅང་ཡིན། ད་འདི་ཡང་དེ་ནང་བཞིན་རེད་བཞག་ཡ། ཕྱི་བཞིན་འབྲང་བའི་དགེ་སྦྱོང་མདུན་དུ་འགྲོ་བར་མི་བྱའོ། འདུག་པར་མི་བྱའོ་ཟེར་ལ། གནས་བརྟན་གྱི་གོང་དུ་འདུག་པ་དང་འགྲེང་བར་མི་བྱའོ། ད་གྲལ་འགྲོ་བསྡད་པ་ཡིན་ན། གྲལ་བ་བསྡད་པ་ཡིན་ན་གནས་བརྟན་གྱི་མདུན་ལ་བསྡད་པ་མི་བྱ། གྲལ་མགོར་བསྡད་པ་མི་བྱ། མ་རེད། གྲལ་འགྲོ་ཡིན་ན་ཡང་ང་ཚོ་ད་ལྟ་འོ་བྱུང་ར། ཨོ་དེ་མགོ་ལ་གྲལ་མགོ་ལ། འདི་ཟིན་ཏོ། གནས་བརྟན་གྱི་གོང་དུ་འདུག་པ་དང་འགྲེང་བར་མི་བྱ་ཟིན་ཏོ། གོང་དུ་གནས་བརྟན་མ་བསྡད་གོང་ལ་འདི་གོ་བ་ཡིན་གོ་ས་མ་རེད། གནས་བརྟན་བསྡད་ས་ཡིན་པ་གྲལ་མགོ་ར་ཡ་བསྡད་མི་བྱ། ད་ག་ད་ད་ཅི་དེ་མདུན་འགྲོ་མ་ཤེས་ཟེར་བ། ད་མདུན་འགྲོ་མ་ཤེས་བསྡད་དུས་ནི་ད་མགོ་ལ་བསྡད་མི་བྱ། འདུག་པར་མི་བྱའོ། སྨྲས་ན་སྨྲ་བར་བྱ་ཞིང་གྲུབ་པར་བྱའོ། ད་གནས་བརྟན་གྱི་ཟིན་མ་གྲུབ་པ་གནས་བརྟན་གྱི་མ་ད་བཀའ་འགྲོ་དགོས་གནང་སོང་ན་སྨྲ་བ་ནང་བཞིན་གྱི་ད་ཁས་ལེན་ནས་གྲུབ་པར་བྱའོ་ཟིན་མ་འདྲ། བླ་མས་ཆོས་ཀྱི་གཏམ་སྨྲ་ན་ལེགས་སོ་ཞེས་རྗེས་སུ་ཡི་རང་བར་བྱའོ་ཟེར་འདུག་ད་དེ་ན། བླ་མས་གཏམ་གྱི་བར་ཆད་བྱའོ། མ་ད་ང་ད་མ་ད། བླ་མས་སྨྲས་ན་ཟེར། བླ་མས་སྨྲ་ན་དེ་ཡི་འོག་ཏུ་ལན་སྨྲ་བ། བླ་མས་སྨྲས་ན་དེའི་འོག་གི་ཅང་མི་སྨྲ་བར་གྲུབ་པར་བྱའོ། བླ་མས་སྨྲས་ན་དེའི་འོག་ཏུ་ལན་སྨྲ་བར་བྱ་ཞིང་། ཡང་ན་བླ་མས་སྨྲས་པ་དེ་ཕྱི་བཞིན་དུ་འབྲང་བའི་དགེ་སྦྱོང་གིས་ཅང་མི་སྨྲ་བར་གྲུབ་པར་བྱའོ་གསུངས་འདུག་ སྨྲས་པ། སྨྲས་ན་སྨྲ་བར་བྱ་ཞིང་གྲུབ་པར་བྱ་བ་ཟེར་དེ་ག་རེ་ཟེར་ན། བླ་མས་སྨྲས་ན་ཟེར་བ་དང་བླ་མས་ཆོས་དང་མཐུན་པའི་དོན་དག་སྨྲས་ན་དེའི་འོག་ཏུ་ལན་སྨྲ་བར་བྱ།